ད་ཧེ་རུ་ཀའི་སྔོན་བྱུང་གི་ལོ་རྒྱུས་ལ་ཞུས་ཚར་རེད་ག་སོང་། ད་འདི་ལ་བསྐྱར་བཤད་ཅི་ད་བཤད་ལོང་མི་འདུག་ཚར་རེ་རེ་ཁོ་ར་མ་བཤད་ནི་མ་གཏོགས་བསྐྱར་བཤད་ཡོང་ས་མ་རེད། ད་འདི་གི་ཁུངས་འདྲ་པོ་དེ་བྱས་ན། ད་འདི་རེད། ས་བཅད་གསུམ་པ་དེ་ལ་ལོ་རྒྱུས་ཀྱི་ཁུངས་དང་འབྲེལ་བའི། འོ་དེ་གདམས་པ་དངོས་བཤད་པ་ཟེར་དེ་ལ། གདམས་པ་འདི་ཉིད་གང་ལ་བྱུང་བའི་ལོ་རྒྱུས་ཀྱི་ཁུངས་བཤད་པ། ཁུངས་དེ་དང་ལྡན་པའི་གདམས་པའི་ཕན་ཡོན་བཤད་པ། ཕན་ཡོན་དེ་དང་ལྡན་པའི་གདམས་པ་དེ་ཉམས་སུ་བླངས་པ་ལ་བརྟེན་ནས་དངོས་གྲུབ་བརྙེས་པའི་ཚུལ་བཤད་པ། ཨ་ནི་གདམས་པ་དངོས་གཞི་བཤད་པ་བཅས་བཞི་རེད། གདམས་པའི་ཁུངས། ཁ་སང་ཧེ་རུ་ཀའི་ལོ་རྒྱུས་བཤད་ཡ་དེ་ད་རྒྱུད་ནས་གསུངས་བཞག་པ་གང་ག་རེད་མ་གཏོགས་ང་རང་ཚོ་བླ་མ་ཚོ་གིས་གསུངས་བཞག་པ་ཡང་མ་རེད། པའི་རང་བཟོ་བྱས་བཞག་པ་རྩ་ནས་ཡོད་མ་རེད། རྡོ་རྗེ་འཆང་གི་རྒྱུད་ནས་གསུངས་བཞག་པའི་རྒྱུད་སྡེ་གི་དགོངས་པ་ཤ་སྟག་གསུངས་ཡོད་རེད། ད་འདི་ལ་ལོ་རྒྱུས་ཀྱི་ཁུངས་དང་བཅས་པའི་གདམས་པ་དངོས་བཤད་པ་དེ་ལ། ཨ་ནི་ལོ་རྒྱུས་བཤད་ཚར་རེད་བ། ད་ལོ་རྒྱུས་ཀྱི་ཁུངས་ཡོད་མཁན་གྱི་གདམས་པ་དེ་ལ། གདམས་པ་དེ་གང་ལས་བརྒྱུད་པའི་རྒྱུད་ཀྱི་ཁུངས་དེ་ཟེར་ཡ་སངས་རྒྱས་རྡོ་རྗེ་འཆང་གིས་གསུངས་བཞག་པའི་རྒྱུད་ཀྱི་རྣམ་གྲངས་བཤད་ཀྱི་རེད། ཨ་ནི་ཁུངས་དེ་དང་ལྡན་པའི་གདམས་པ་དེ་ལ་ཉམས་དེ་ལ་ཕན་ཡོན་བཤད་དགོས་རེད། ཕན་ཡོན་དེ་ཡོད་མཁན་གྱི་གདམས་པ་ཉམས་སུ་ལེན་ནས་སྔན་མ་བླ་མ་ཚོ་གིས་པའི་དངོས་གྲུབ་རུ་ག་འདྲ་རྙེད། རྟོགས་པ་རྒྱུད་ལ་ག་འདྲ་ག་འདྲ་འཁྲུངས་འདུག་ལོ་རྒྱུས་བཤད་དགོས་རེད། དེ་ཡིན་ཙང་དང་པོ། གདམས་པ་འདི་རེད་བ། གང་ལས་བརྒྱུད་པའི་རྒྱུད་ཀྱི་ཁུངས་དེ་ལ། སྤྱིར་འཁོར་ལོ་བདེ་མཆོག་གི་རྒྱུད་དེ་ལ། ཨ་ནི། རྒྱུད་འདི་གསུང་ཡ་དེ་ལ་སྔོན་བྱུང་དང་ད་ལྟ་གཉིས་རེད། སྔོན་བྱུང་དེ་བྱེད་ཀྱི་ཡིན་ན་སྟོན་པ། འདི་རེད་བ། སྟོན་པ་ཧེ་རུ་ཀ་འཁོར་དང་བཅས་པའི་དེ་ནི་གདུལ་བྱ་བཏུལ་ནས། ཁ་སང་བཤད་ཡག་གི་དབང་ཕྱུག་བཏུལ་ནས། གདུལ་བྱ་བཏུལ་ཟིན་པའི་སྒང་ལ་རི་རབ་ཀྱི་རྩེ་མོ་ལ་ཁང་བཟང་དུ་བཞུགས་ནས་རྡོ་རྗེ་ཕག་མོ་གི་ཞུ་བ་པོ་མཛད། རྡོ་རྗེ་ཕག་མོ་ལ་ཞུ་བ་པོ་གི་སློབ་མ་གི་གཙོ་བོ་མཛད་ནས། ཨ་ནི་སྟོན་པ་རྡོ་རྗེ་འཆང་གིས་གསུངས་པ་རེད། སྔོན་བྱུང་། ད་སྔོན་མ་དབང་ཕྱུག་བཏུལ། རི་རབ་རྩེ་ལ་མི་དཀྱིལ་འཁོར་སྤྲུལ། དབང་ཕྱུག་བཏུལ་ཚར་ནས་དེ་ནི་དེ་གའི་བཞུགས་ཐོག་དེ་པའི་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་གིས་གསུངས་པ་རེད། ཡང་ཉིད། ད་དེ་རི་རབ་ཀྱི་རྩེ་མོ་ལ་གསུངས་བཞག་པ་དེ་ཞུ་མཁན་དེ་རྡོ་རྗེ་ཕག་མོ་རེད། ཨ་ནི་རྒྱུད་བསྡུ་བ་པོ་ལ་འཁོར་དཔག་ཏུ་མེད་པ་འཁོར་མང་པོ་ཞེ་དྲག་ཡོད་རེད། ཡོད་རེད་དེ་ཡིན་ནའང་འཛམ་བུ་གླིང་ནང་དར་མ་ཐུབ་པ་བྱས་ནས། ཨ་ནི་པ་རུ་གཅིག་ལ་འདུག་རྩོད་དུས་ཀྱི་བར་དུ་སྒུག་དགོས་བྱུང་། རྩོད་དུས་ཀྱི་ལ་ནི་ཤཱཀྱ་ཐུབ་པ་བྱོན་པ་ཡིན་ཙང་འཛམ་བུ་གླིང་གི་སངས་རྒྱས་ཡན་པ་ཚོ་གིས་གསང་སྔགས་ཀྱི་ཆོས་འཁོར་བསྐོར་ཡོད་མ་རེད། ཁུ་བ་འཇིག་དང་གསེར་ཐུབ་དང་འོད་སྲུང་གསུམ་གྱིས་གསང་སྔགས་ཆོས་གསུངས་ཡོད་མ་རེད། ཨང་ཀི་བཞི་པ་ཤཱཀྱ་ཐུབ་པ་འཛམ་བུ་གླིང་ལ་བྱོན་ན་སངས་རྒྱས་ཤཱཀྱ་ཐུབ་པ་གིས་ཨ་ནི་གསང་སྔགས་ཀྱི་ཆོས་གསུངས། དེ་གསུངས་ས་དཔལ་ལྡན་འབྲས་སྤུངས་མཆོད་རྟེན་རྩ་ལ་རྒྱ་གར་གྱི་ལུང་པ་མཐའ་ལ་རེད། གནས་ཕུན་སུམ་ཚོགས་པ་དཔལ་ལྡན་འབྲས་སྤུངས་མཆོད་རྟེན། དུས་ཕུན་སུམ་ཚོགས་པ་རྫོགས་ལྡན་གྱི་དུས་བདག་ཅག་གི་སྟོན་པ་བྱོན་ནས། འཁོར་ཕུན་སུམ་ཚོགས་པ་ཞུ་བ་པོ་ཕྱག་ན་རྡོ་རྗེ། འོ་དེ་འདྲ་བྱས་ནས་ཕུན་སུམ་ཚོགས་པ་བཞི་ལྡན་ལྔ་ལྡན་ཟེར་ཡ་དེ་ཚོ་དེ་འདྲ་བརྩི་གི་རེད། ད་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་པ་རེད། དེ་གསུང་ཡ་དེ་རྩོད་ལྡན་གྱི་དུས་སུ་དེང་སང་ང་རང་ཚོ་གི་བས་ད་བེད་སྤྱོད་གཏོང་ཡ་དེ་རེད། དེ་ལ་ཡང་རྒྱུད་དེ་ལ་ག་འདྲ་ཡོད་རེད་ཟེར་ན་རྩ་བའི་རྒྱུད་དེ་ལ་བདེ་མཆོག་གི་རྒྱུད་རྩ་རྒྱུད་དེ་ལ་ལེའུ་འབུམ། ལེའུ་འབུམ་བྱས་པ་དང་ཤོ་ལོ་ཀ་འབུམ་བྱས་པ་གཉིས་ཡོད་རེད། ལེའུ་51བྱས་པ་དང་ཤོ་ལོ་ཀ་700བྱས་པ་གཅིག་ཡོད་རེད། ད་ལེའུ་འབུམ་ཡོད་པ་དེ་ཚོ་བཤད་སྒྲུབ་ལ་མ་བཤད་སྒྲུབ་བྱེད་མཁན་ཡང་ཡོད་མ་རེད་ལ། དཔེ་ཆ་ཡང་ཡོད་མ་རེད། རྒྱ་གར་ལ་ཡོད་དང་མེད་ནི་ཧ་གོ་གི་མ་རེད། ཨོ་རྒྱན་མཁའ་འགྲོའི་ལུས་ལ་བཞུགས་མི་མ་གཏོགས་ཡོད་མ་རེད། ད་རེས་སང་ཉིན་ང་ཚོའི་བདེ་མཆོག་གི་རྩ་རྒྱུད་དེ་ལ་ལེའུ་51རེད། ཤོ་ལོ་ཀ་700རེད། བམ་པོ་གཉིས་བྱས་པ་རེད། So རྩ་རྒྱུད་དང་བཤད་རྒྱུད་ཀྱི། རྩ་རྒྱུད་བཤད་རྒྱུད་ཕྱོགས་མཐུན་གྱི་རྒྱུད་ཟེར་ཡ་འདྲ་བོ་དེ་འདྲ་ཡོད་དང་། དེའི་གྲངས་ཀ་བྲིས་ཡ་ངོས་འཛིན་བྱེད་ལུགས་དེ། བོད་སྔ་རབས་པ་ཚོས་མི་འདྲ་བ་ཏོག་ཙམ་ཡོད་རེད། ཡོད་རེད་དེ་རྗེ་བདག་ཉིད་ཆེན་པོའི་གསུང་རབ་ཚང་མ་ལ་ཞུ་དག་བླ་ན་མེད་པ་གནང་ནས། ད་རྗེ་ཡི་བཞེད་པ་དེ་རང་ཚད་མ་བྱེད་དགོས་རེད་ང་ཚོས། ད་རྗེ་རིན་པོ་ཆེ་གི་གསུང་ནང་ནས་རྩ་རྒྱུད་དེ་ལ་ད་ང་རང་ཚོ་ལ་གྲགས་པ་འདྲ་བོ་བྱས་ནས་ཡོད་ན། རྩ་རྒྱུད་རྒྱས་པ་འབུམ་ཕྲག་གསུམ་པ། བསྡུས་པ་འབུམ་ཕྲག་གཅིག་པ། ཉུང་ངུའི་རྒྱུད་ལེའུ་51པ་ཟེར་དེ་རེད། ད་ཉུང་ངུའི་རྒྱུད་དེ་ལ་དེང་སང་བཤད་སྒྲུབ་བྱེད་མཁན་ཡོད་རེད། རྩ་རྒྱུད་གཉིས་པོ་དེ་བོད་ལ་མ་འབྱོར་བའི་གྲས་རེད། བཤད་རྒྱུད་དེ་ལ་ལྔ་ཡོད་རེད། བཤད་རྒྱུད་དངོས་བརྒྱུད་བླ་མ་གཅིག་བྱས། སམ་བུ་ཊ་ཡ་ཟེར་གི་རེད། ཁ་སྦྱོར་གྱི་རྒྱུད་ཟེར་གི་རེད། གཅིག་པ་རེད། སམ་བུ་ཊ་ཡའི་རྒྱུད་དང་ཁ་སྦྱོར་གྱི་རྒྱུད་མིང་ཁ་ཁ་བཏགས་མ་གཏོགས་རྒྱུད་གཅིག་རེད། ཀུན་སྤྱོད་ཀྱི་རྒྱུད་གཅིག་རེད། རྒྱུད་སྡོམ་འབྱུང་ཟེར་གཅིག་རེད། འོ་ད་ཚོ་འདི་རྡོ་རྗེ་མཁའ་འགྲོ་དེ་གཅིག་རེད། དེ་རྗེས་དེ་ཤེས་བརྗོད་ཆེན་པོ་ལྔ། ད་ཤེས་བརྗོད་ཟེར་མཁན་དེ་རྩ་རྒྱུད་ཀྱི་འགྲེལ་པ་འདྲ་གཅིག་རེད། ལྔ་ཡོད་རེད། ཡང་འགའ་ཤས་ཀྱིས་ཕག་མོ་མངོན་འབྱུང་ཟེར་གཅིག་བརྩི་གི་ཡོད་རེད། ཕག་མོ་མངོན་འབྱུང་དེ་ལོགས་སུ་བརྩི་དགོས་མ་རེད། དེ་མངོན་བརྗོད་བླ་མ་གི་ལེའུ་གཅིག་རེད། མངོན་བརྗོད་བླ་མའི་ལེའུ་གཅིག་ཕར་བཏོན་ནས་གྲངས་ཀ་ཁ་ཁ་བརྩི་ཡ་ཡོད་མ་རེད། དེ་ཡིན་ཙང་ཤེས་བརྗོད་ཆེན་པོ་ལྔ་ཟེར་རྗེ་རིན་པོ་ཆེས་གསུང་ཡ་དེ་ག་རེད། རྣལ་འབྱོར་མ་བཞི་ཞལ་བསྒྱུར་བའི་རྒྱུད་དང་ཧེ་རུ་ཀ་མངོན་འབྱུང་ཟེར་ཡ་དང་། མཁའ་འགྲོ་རྒྱ་མཚོ་ཟེར་ཡ་དང་དེ་ཚོ། ཕྱོགས་མཐུན་གྱི་རྒྱུད་ཅིག་ཡོད་རེད། ཕྱོགས་མཐུན་གྱི་རྒྱུད་དེ་ན་བདེ་མཆོག་གི་སྐད་ཆ་ཡོད་རེད། རྒྱུད་གཞན་དག་ལྷ་ཡན་དག་གི་རྒྱུད་ཡོད་རེད། ཕར་ཙོག་ཚོ་ཕར་ཚུར་ཁ་སྐོང་ཡག་གི་པའི་ཕྱོགས་དང་མཐུན་པ་མཐུན་པ་ད་ཡིན་ན་དེ་ཚོ་རྣམ་གཞག་ཞེ་དྲག་བཤད་དགོས་མི་འདུག་ཕྱོགས་མཐུན་གྱི་རྒྱུད་རེད། རྩ་རྒྱུད་དེ་ཧ་ཅང་གི་གོ་ཁ་པོ་ཟབ་པོ་ཡིན་ཙང་ཁོ་ལ་འགྲེལ་པ་འདྲ་པོ་དེ་སངས་རྒྱས་རྡོ་རྗེ་འཆང་རང་གིས་གསུང་དགོས་བྱུང་ཡོད་རེད། ཞུ་མཁན་ཕྱག་ན་རྡོ་རྗེ་གིས་གསུང་ཞུ་ནས། ཕྱག་ན་རྡོ་རྗེ་གིས་ཞུ་གི་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་ཞུ་ཡོད་རེད། ཞུ་ནས་ཤེས་བརྗོད་གསུང་དགོས། རྒྱུད་འདི་ཧེ་རུ་ཀ་ཚད་མ་རེད། གསང་འདུས་འཇིགས་བྱེད་གང་ག་དེ་ག་རེད། ཤེས་བརྗོད་དེ་སངས་རྒྱས་ཀྱིས་གསུང་དགོས་བྱུང་རེད། ད་ཡང་ང་རང་ཚོ་དཔེ་ཆ་ཡིན་ན་ནི་འགྲེལ་པ་དེ་ཀློག་ནས་རྩ་བ་དེ་དོན་དག་གོ་ཡོང་གི་རེད་དང་། ཤེས་བརྗོད་ཀློག་ནས་རྩ་རྒྱུད་ཀྱི་དོན་གོ་ཐུབ་ཡ་ཡོད་མ་རེད། ད་དུང་ཟབ་དྲགས་ནས། དེ་ནི་རྩ་རྒྱུད་ག་རེ་ལ་ཤེས་བརྗོད་ག་རེ་རྒྱག་དགོས་ཀྱི་ཡོད་མེད་དེ། ཡང་ཡོད་པའི་སངས་རྒྱས་ཀྱི་མན་ངག་ལ་བརྟེན་ནས། འོ། པའི་རྒྱུད་བསྡུ་བ་པོ་ཕྱག་ན་རྡོ་རྗེ་ལ་སོགས་པ་ཁོ་རང་ཚོ་གི་པའི་མན་ངག་ལས་བྱུང་བ་ཁོ་རང་བྱས་ནས་བཤད་པ་མ་གཏོགས་པའི་བཤད་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་བླ་མའི་ཁ་ལས་རྟོགས་པར་བྱ་སོགས་བླ་མའི་མན་ངག་ལ་བརྟེན་དགོས་གསུང་ཡ་ཅིག་ཡོད་རེད། བླ་མའི་མན་ངག་དེ་མཐའ་ཡར་གཏོང་རྒྱལ་བ་རྡོ་རྗེ་འཆང་གིས་གསུངས་རེད། མ་གཏོགས་སངས་རྒྱས་ཀྱིས་མ་ཤེས་མཁན་བླ་མ་སྔན་མ་ཚོས་མ་ཤེས་མཁན་ཅིག་བླ་མའི་མན་ངག་ཡིན་ཟེར་བཤད་གཏོང་ཡ་ཅི་ཡང་ཡོད་མ་རེད། བླ་མ་སྔན་མ་ཚོས་མ་ཤེས་པ་སངས་རྒྱས་ཀྱིས་མ་ཤེས་པ་ཞིག་བཤད་ན་ཡག་རྟགས་ཅིག་ཡིན་གྱི་མ་རེད། དེ་འདྲས་སོང་ཙང་ད་མན་ངག་གི་ཁུངས་ཟེར་མཁན་དེ་བཙལ་བའི་གོ་དུས་ཁུངས་དེ་ག་ནས་ཡོང་གི་འདུག་ཡར་རྩད་གཅོད་ན་ཤེས་བརྗོད་དང་རྩ་རྒྱུད་སྦྱར་ནས་ཡར་ཡར་ཡར་རྒྱལ་བ་རྡོ་རྗེ་འཆང་གི་གསུང་རྩ་བའི་རྒྱུད་ལ་ཁུངས་གཏུགས་འགྲོ་གི་རེད། ཁུངས་ཡར་ཡར་དེད་འགྲོ་ན་ཁུངས་དེད་ཐུབ་པ་ཅིག་དགོས་རེད། ཆུ་གི་ཆུ་མགོ་བསྐོར་ཡར་ཡར་ཆུ་ཡར་ག་དེ་ཆུ་མགོ་དེ་གངས་ལ་ཐུག་པ་ཅིག་དགོས་རེད། འོ་ད་ག་ནང་བཞིན་ཆོས་ཀྱི་ཆུ་མགོ་དེ་སངས་རྒྱས་ལ་ཐུག་པ་ཅིག་དགོས་རེད། རྒྱུད་སྡེ་གསང་སྔགས་ཀྱི་རྒྱུད་སྡེ་གི་ཁུངས་དེ་ཡང་བའི་རྒྱལ་བ་རྡོ་རྗེ་འཆང་གིས་གསུངས་པའི་རྒྱུད་སྡེ་རྒྱུད་ཅིག་ལ་ཁུངས་གཏུགས་དགོས་རེད། འོ་དེ་འདྲ་ཅིག་ཡིན་གསུངས་པ་རེད། བྱས་ཙང་། བླ་མའི་མན་ངག་དང་སྦྱར་ནས་གསུངས་པའི་མཐར་གཏུགས་ན་མདོ་རྒྱུད་དགོངས་འགྲེལ་གྱི་ཚད་མ་རྣམས་ལ་ཐུག་འགྲོ་བ་མ་གཏོགས། ཆོས་ཀྱི་ཁུངས་རྩད་གཅོད་པ་ན་མཐར་ས་རྡོ་རི་བྲག་སོགས་ལ་ཐུག་འགྲོ་བ་དེ་འདྲ་གཏན་ནས་མེད་གསུངས་ཟེར་འདི་གསུངས་འདུག་བ། བྱས་ཙང་ཡང་ཆོས་ཁ་ཤས་ཨ་ནི་ཁུངས་གཏུགས་འགྲོ་དུས་ག་ནས་ཁུངས་གཏུགས་པ་རེད། སུས་གསུངས་པ་རེད། ཁུངས་ག་ནས་བྱུང་བ་རེད་ཟེར་དུས་ཨ་ནི་ཅིག་ཅིག་ཆུ་འོག་ནས་བཏོན་པ་རེད། ཀོ་ཀོ་བྲག་གི་འོག་ནས་བཏོན་པ་རེད་ཟེར་གསུངས། ཨ་ནི་དེ་ནས་ཡོད་མ་རེད། སུས་བྱས་པ་ཡིན་དུ་མ་ཡིན་ན། འོ་དེ་བ་ཅིག་ལས་ཁ་ཤས་རྨི་ལམ་ལ་བྱུང་བ་རེད་ཟེར་མཁན་འདྲ་པོ། འོ་ད་དེ་འདྲ་བྱས་ན་ཁུངས་དེ་ཐུག་ཡོད་མ་རེད། ཁུངས་མེད་གི། ད་ཁུངས་མེད་པས་སྐུར་བ་བཏབ་སྟེ་ཆོག་གི་མ་རེད། དེ་ཚོ་ལས་ཡག་པོ་ད་ཡོད་གི་རེད། དེ་ཡིན་ནའི་ཁུངས་མ་འཁྱོལ་རེད། ད་འོ་ན་ང་ཚོས་དེ་དེང་སང་ཆོ་ག་གཏོང་བསྡད་ཡག་གི་བདེ་མཆོག་གི་ཆོ་ག་དེའི་ཁུངས་དེ་དེ་འདྲ་སྐྱེལ་དགོས་ན་ག་འདྲ་ག་འདྲ་རེད། སངས་རྒྱས་རྡོ་རྗེ་འཆང་ནས་མར་ཡོང་ལུགས་དེ་རྩད་གཅོད་དགོས་རེད། མདང་དགོང་འདོན་པ་རེད། ད་དོ་དགོང་འདོན་རྒྱུ་མ་བྱུང་བ་རེད་ང་ཚོ། ད་བརྒྱུད་པའི་རིམ་པ་བྱས་ནས་ད་ངས་ཞུ་ས་དེ་ཁྲི་བྱང་རྡོ་རྗེ་འཆང་རེད། འདི་སོགས་ནས། རྡོ་རྗེ་འཆང་ཕ་བོང་ཁ་བ་རེད། ཕ་བོང་ཁ་ཇི་ལྟར་དང་། བླ་མ་རྣམ་པ་གཉིས་ཀ་བདེ་མཆོག་དངོས་རེད། ད་ཕ་བོང་ཁ་བའི་ཞུ་ས་དེ་ཡབ་རིན་པོ་ཆེ་རེད། ད་དོ་དགོང་ངས་བཤད་ནས་ང་ཚོ་ངེས་གི་མ་རེད། སང་ཉིན་གནངས་ཉིན་ཁྱེད་རང་ཚོ་ནང་མཆོད་ཕུལ་ཡ་དང་བླ་མཆོད་འདོན་དུས་ཧ་གོ་ཡོང་གི་རེད། བ་ང་འདྲི་ཁ་ནས་འདོན་རྒྱུ་རེད་ཡོང་གི་རེད། མ་རེད་རང་རིག་རེད། འདུག་ཟེར་འདི་ནི་ཡ་ཁུངས་ཡར་དེད་འགྲོ་ན་ཡི་གེ་རྒྱལ་བ་རྡོ་རྗེ་འཆང་ལ་ཐུག་བསྡད་ཡོད་རེད། ཁུངས་མེད་མཁན་གྱི་བའི་ཁུངས་གཏུགས་རྒྱུ་ཡང་མེད་མཁན་ཆོས་ཅིག་འོ་ན་རྒྱུན་འདྲ་པོ་དེ་སུས་གསུངས། ག་ནས་མར་བརྒྱུད་ཡོང་བ་རེད་ཟེར། ལུང་གི་རྒྱུན་ཡང་མེད། བཤད་པའི་རྒྱུན་ཡང་མེད། ད་ག་བ་གི་རང་བཟོ་དེ་བ་བྱས་དེབ་ཀློག་ནས་ཨ་ནི་རྩལ་བཤད་བརྒྱབ་ནས་དེ་ལ་རིག་པ་གཏོང་། སོ་སོའི་བསམ་བློ་སྣོན་མེད་བརྒྱབ། དེ་འདྲའི་བཟོ་བཞག་ལས་ཆོས་དེ་ལ་ཨ་ནི་ཆོས་ཕ་མཐར་བཞག་ནས་བའི་སྲིད་དོན་ཡིན་ནའི་ཁུངས་འཁྱོལ་པོ་ཅིག་ཡོད་མ་རེད། ཁ་ཤས་བླ་མ་ཚར་ནས་མེད་པ་བྱས། དཔེ་ཆ་ཀློག་ནས་དགོངས་བརྒྱབ་བཞག་མཁན་ཡོད་རེད། དེ་ཆོས་རེད་གི་མ་རེད། གསང་སྔགས་ཕ་མཐར་རེད། གསང་སྔགས་ཀྱི་དཔེ་ཆ་ཡག་པོ་ཅིག་བཙལ་བལྟས་ནས་སོ་སོས་ཀློག་བྱས་ཧ་གོ་ནས་དེ་དགོངས་བརྒྱབ་པ་ཡིན་ན། གསང་སྔགས་ཀྱི་བྱ་སོང་། གསང་སྔགས་ལ་བྱ་སོང་དུ་འཇུག་ཟེར་བྱས་ནས། སློབ་དཔོན་ལྟར་འདི་རེད་བ། ལ་སྒྲུབ་པོ་རྒྱུད་ཀྱི་དོན་ཤེས་ཀྱང་། མི་བཟད་དམྱལ་བ་ངེས་པར་འགྲོ། རྒྱུད་ཀྱི་དོན་དག་ཤེས་ཀྱི་ཡོད་ནའི་དེ་བླ་མའི་མན་ངག་ལ་མ་བརྟེན་མཁན་དེ་དམྱལ་བ་ནས་འགྲོ་གི་རེད་གསུངས་པ་རེད། རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་རེད། གསུང་ཉན། ཞལ་རྫུན་ནི་གསུང་མདོག་ཁ་པོ་མ་རེད། མ་མཁྱེན་པ་ནི་ཡིན་མདོག་ཁ་པོ་མ་རེད། ད་ཆོས་ཁོ་རང་ཁུངས་ལུང་ཡོད་བསྡད་པའི་ཆོས་པའི་ ཁུངས་འཁྱོལ་གྱི་ཡིན་ནའི། ཤོད་མཁན་བླ་མ་ཁོ་ལ་དེ་མན་ངག་དེ་བླ་མ་བརྒྱུད་པ་མ་དགོས་རེད། བརྒྱུད་དེ་བརྒྱུད་པའི་བླ་མའི་མན་ངག་དགོས་རེད། རྒྱུན་དགོས་རེད། རྒྱུན་གཅིག་ནས་མར་གཅིག་ལ་བརྒྱུད། གཅིག་ནས་གཅིག་ལ་བརྒྱུད། རྒྱུན་དེ་དགོས་རེད། རྒྱུན་མེད་ན་བྱིན་རླབས་ཡོད་མ་རེད། རང་གིས་མ་གཏོགས་མི་ལ་ཤོད་གཏོང་ཡ་ཡོད་མ་རེད། རྒྱལ་བ་ལྔ་པའི་གསུང་ལ། དཔེ་འཇམ་ལག་ཏུ་སོན་པའི་རྒྱུན་མེད་ཆོས་གསུངས་ཡོད་རེད། དཔེ་ཆ་བདག་པོ་མེད་མཁན་སྲང་ལམ་བར་དུ་གཡུག་བཞག་པ་དེ་འདྲའི་བདག་མེད་ཀྱི་དཔེ་ཆ་ལག་པར་ཐེབས། ད་ཁོ་ལ་ལྟ་དུས་ཙང་ནས་དོན་དག་སྐད་ཆ་འདྲ་མང་པོ་བཤད་ཡོད་རེད། དེ་ལ་རྒྱུན་ཞིག་ཨ་འདུག་བསམ། སུ་གཅིག་རྒྱུན་ཡོད་མ་རེད། ག་པར་ཞུ་འགྲོ་ན་དཔེ་ཆ་འདི་ང་པའི་མན་ངག་གནང་རོགས་གནང་ཟེར་ཧ་མ་གོ། ང་རྒྱུན་མེད་རྒྱུན་མེད་རྒྱུན་མེད་པ་ཅིག་བྱས་ད། དཔེ་འཇམ་ལག་ཏུ་སོན་པའི་རྒྱུན་མེད་ཆོས། དེ་བཤད་པ་དེ་གནང་ཚར། བོང་སྟོང་གཅིག་ནི་ལྕེ་ཆུའི་ངང་ཚུལ་དང་ཟེར་ད། རྒྱུན་མེད་ཆོས་དེ་བླ་མ་གཅིག་གིས་བཤད། སློབ་མ་གཅིག་ལ་བཤད་ནས་བླ་མ་ཁོ་རང་ལ་ཡོད་མ་རེད། བུམ་པ་སྟོང་པ་རེད། སློབ་མ་ལ་ཡང་བུམ་པ་སྟོང་པ་རེད། བུམ་པ་སྟོང་པ་གཅིག་གིས་གཅིག་ནང་བླུགས་བསྡད་ནས་ཡོང་ཡ་ཡོད་མ་རེད། ཁོ་གཉིས་ཆ་སྟོང་པ་རེད་བ། འོ་དེའི་ངང་ཚུལ་རེད། དེ་དང་མི་འདྲ་གསུངས་ཡོད་རེད། ད་ང་རང་ཚོའི་ཆོས་དེ་ཚོ། ད་སྐད་ཆ་མང་པོ་བཤད་མི་དགོས་ཅིག་ཡ། ང་རང་ཚོ་འདིའི་ཚོགས་ཚོགས་མཁན་ཚོ་ནི། ད་ལྟའི་འཁོར་ལོ་སྡོམ་པའི་ཆོས་ཞུ་ཡ་དེ་ལ་ད་རྒྱུན་ཡོད་རེད། ཁུངས་ཡོད་རེད། ལུང་ཡོད་རེད། ད་བླ་མ་བརྒྱུད་པའི་མན་ངག་གི་རྒྱུན་ཡང་ད་ལྟ་བཞུགས་ཡོད་རེད། ད་རིང་འདི་ལ་དོགས་པ་མེད་པ་ཞིག་ཡིན་ནའི་གལ་མ་ཤེས་མཁན་ཡིན་ཙང་མགོ་སིང་སིང་ལ་ཤོད་མཁན་ཚང་མ་རྩ་ལ་རྒྱུགས་འགྲོ་ཙང་ཤོད་མཁན་ཁ་ཤས་ཀྱིས་ཆོས་ཁོ་ར་ཡང་མ་ཤེས། སློབ་སྦྱོང་རྩ་ནས་མ་བརྒྱབ་དཔེ་ཆ་ཞིག་ཁྱེར་བཤད་གཏོང་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ཁྱེད་རང་ཚོས་དགའ་པོ་ཡོད་རེད། ད་ང་ཚོས་འདི་བཤད་བསྡད་ཡག་གི་རྩ་རྒྱུད་ཤོ་ལོ་ལེའུ་51་51་དེ་ཚོ་ལེའུ་དང་པོ་དེ་བའི་བརྒྱུད་པའི་ཚོགས་ལ་བའི་ཞལ་འདོན་མགོ་བསྐུལ་གྱི་ཞལ་འདོན་གསུང་གི་ཡོད་རེད། དཔེ་ཆ་འདི་བ་ཡི་འདུག་འདུག་འདི་ད་ཁྱེད་རང་ཚོས་བོད་སྐད་མ་ཤེས། དཔེ་ཆ་ཀློག་གི་བསྡད་ནི་ང་ཚོ་ཆོ་མི་འདུག་དོན་དག་དེ་ནི་འདི་ག་རང་རེད། ད་ལི་ཁུངས་དེ་དེ་འདྲ་བྱེད་འགྲིག་པ་བྱེད། གང་ལྟར་ཡིན་པས་རྩ་རྒྱུད་ལེའུ་51་བྱེད་པ་གཅིག་བཤད་རྒྱུད་ཆེན་པོ་ལྔ། ཕྱོགས་མཐུན་གྱི་རྒྱུད་ཁ་ཤས་ཅིག་བཅས་ཨ་དེ་ཚོ་ནས་གསུངས་བཞག་པའི་མན་ངག་དེ། དཔེ་ཆ་ནས་ཡོད་པ་ཙམ་མ་ཡིན་པའི་རྒྱལ་བ་རྡོ་རྗེ་འཆང་གི་ཞལ་ནས་མར་བཅད་དེ་རྒྱུན་མ་ཆད་ཀྱི་ད་ལྟ་ཕན་ལ་མ་པའི་བཤད་པའི་རྒྱུན་ལུང་རྒྱུན་ལ་མ་ལུང་རྒྱུན་དང་ཁྲིད་རྒྱུན་གང་ག་ཡོད་བསྡད་པའི་ཆོས་འདི་རེད། དེ་ཡིན་ཙང་ད་ཁུངས་དག་པའི་ཁུངས་ལྡན་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ད་ས་བཅད་དང་པོ་དེ་བྲིས་པ་བྱས། ད་ས་བཅད་གཉིས་པ་ཁུངས་དེ་ལྡན་གྱི་གདམས་པའི་ཕན་ཡོན་བཤད་དགོས་རེད། ཁུངས་ལྡན་ལུང་ལྡན་ཡག་པོ་ཅིག་ཡིན་ནའི། ཁོ་ལ་ཕན་ཡོན་ཆེན་པོ་ཅིག་མེད་ན་ང་ཚོས་ཉམས་ལེན་བྱས་ན་ཆོག་ས་གལ་ཡོད་མ་དང་། ད་ཁོ་ལ་ཕན་ཡོན་ག་རེ་ཡོད་རེད། འོ་ན་འཁོར་ལོ་སྡོམ་པའི་རྒྱུད་དེ་གའི་མན་ངག་དེ་རིང་སང་ཉིན་པའི་འདི་དབང་ཞུ་ལུང་ཞུ་ཁྲིད་ཞུ་ཨ་ནི་སྒོམ་འདོན་བྱེད་ཀྱི་ཡིན་ན་དེ་ལ་ཕན་ཡོན་ག་རེ་ཡོད་རེད་ཟེར་ན་ཕན་ཡོན་དེ་ཤེས་དགོས་རེད། ཡི་དམ་ཡན་པ་ཚོ་ཡི་དེ་བས་སངས་རྒྱས་ཀྱི་གསུང་ཨ་ནི་གཅིག་གིས་གཅིག་ལ་གནང་གཅིག་གིས་གཅིག་ལ་གནང་བླ་མ་བརྒྱུད་པ་དེ་རིང་རུ་རིང་རུ་རིང་རུ་འགྲོ་ཐག་རིང་རུ་རིང་རུ་འགྲོ་གི་ཡོད་རེད། དཔེར་ན་སྔས་མ་ལས་རུང་གཏོང་དུས་འབུམ་ཐེར་གཅིག་འདོན་གི་ཡོད་ན་དེང་སང་རྩོད་དུས་བཞི་འགྱུར་ཟེར་འབུམ་བཞི་འདོན་དགོས་ཡ་ཆགས་སོང་བ་རེད། འཁོར་ལོ་སྡོམ་པ་དེ་འདྲས་མ་རེད། བརྒྱུད་ཐག་ག་ཚད་རིང་རུ་རིང་རུ་སོང་ན་བྱིན་རླབས་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ང་རང་ཚོ་ལ་དགོས་ཡ་ཅིག་རེད་དེ། བྱིན་རླབས་ཀྱི་ཚན་ཁ་ཡང་ཆེ་རུ་འགྲོ་གི་ཡོད། འགྲོ་ཐག་ཡང་ཉེ་རུ་འགྲོ་གི་ཡོད་རེད། དུས་ཚོད་ཞན་རུ་ཞན་རུ་རུ་མི་གང་ག་ལ་ཉོན་མོངས་དུག་གསུམ་རག་རུ་རུ་སྤྱོད་པ་ངན་རུ་འགྲོ། དེ་འདྲ་བྱེད་ཡ་དེ་དབང་ཕྱུག་གི་ཁོ་རང་སྔས་མ་དབང་ཕྱུག་གི་ཆགས་སྡང་རྨོངས་གསུམ་གྱི་ནུས་པ་དེ་ཡར་འཕེལ་ཡོང་གི་ཡོད་རེད། དབང་ཕྱུག་གི་སྲོལ་ངན་བཙུགས་བཞག་པ་དེ། དེ་ཡིན་ཙང་དབང་ཕྱུག་བཏུལ་མཁན་བདེ་མཆོག་ཡིན་ཚར་དུས་ཁོའི་ཁ་གཏད་ཀྱི་ནུས་པ་དེ་འཕེལ་ཡོང་གི་འདུག་ན་གཉེན་པོ་དེ་གི་བྱིན་རླབས་དང་མཐུ་སྟོབས་ཆེ་རུ་འགྲོ་དགོས་པ་དེ་ཆོས་ཉིད་རེད། དེ་འདྲ་ཡིན་ཙང་ཨ་ནི་སྒྲུབ་ཐག་ཉེ་རུ་འགྲོ། བྱིན་རླབས་ཀྱི་ཚན་ཁ་ཆེ་རུ་འགྲོ་སོ། ད་རྒྱུ་མཚན་གཅིག་བྱས་སྒྲུབ་ཐག་ཉེ་རུ་འགྲོ་ཡ་རྒྱུ་མཚན་གཅིག་བྱས་ཡ། ད་ད་ག་ནང་བཞིན་སྔོན་བྱུང་གི་དཀྱིལ་འཁོར་དེ་མ་བསྡུས་པ་རི་རབ་རྩེ་ལ་བཞུགས་ཡོད་རེད། དབང་ཕྱུག་བཏུལ་ཚར་ནས་འཁོར་ལོ་སྡོམ་པའི་དཀྱིལ་འཁོར་དེ་རི་རབ་ཀྱི་རྩེ་ལ་བཞུགས་ཡོད་རེད། དེ་ད་ལྟ་བཞུགས། གཞན་པ་ཚོ་རྒྱུད་གསུངས་ཚར་ནས་དཀྱིལ་འཁོར་བསྡུ་བཞག་གི་རེད། རྡོ་རྗེ་འཆང་གི་ཐུགས་ཀ་ལ་བསྟིམ་ཆོག་གི་རེད། བདེ་མཆོག་གི་ཐུགས་དཀྱིལ་འཁོར་དུ་མ་བསྡུ་བ་ད་ལྟ་བར་དུ་བཞུགས་ཡོད་ཡིན་ཙང་འོ་དེའི་ཆ་ནས་སྒྲུབ་ཐག་གཅིག་ཉེ་བ་རེད་ཡང་། ད་རྒྱུ་མཚན་གཉིས་བྱས། ད་དཀྱིལ་འཁོར་ད་ལྟ་བཞུགས་པའི་མི་ཤོག་དཀྱིལ་འཁོར་གྱི་གཙོ་བོ་འཁོར་ལོ་སྡོམ་པ་ཞལ་དེ་ལྷོ་འཛམ་བུ་གླིང་ལ་ལོག་བཞུགས་ཡོད་རེད། ང་ཚོ་ལ་ཚུར་ལོག་བཞུགས་ཡོད་རེད། དཀྱིལ་འཁོར་གྱི་ཤར་སྒོ་དེ་ལྷོ་ལ་ལོག་ཡོད་རེད། རི་རབ་ཀྱི་ལྷོ་ལ། བྱས་ཙང་ཞལ་ཡང་གཙོ་བོའི་ཞལ་དེ་ང་ཚོར་ལོག་ཡོད། ཞལ་ཚུར་གཟིགས་ནས་བཞུགས་ཡོད་ཡིན་ཙང་མི་གླིང་གཞན་ཚོ་ལས་ང་ཚོ་འཛམ་བུ་གླིང་པ་ཚོ་སྒྲུབ་ཐག་ཉེ་བ་ཡོད་རེད། ད་འཛམ་བུ་གླིང་ན་ཡུལ་24་བདེ་མཆོག་གི་ལྷ་ཚོགས་ལྷ་24་དཔའ་བོ་20་དཔའ་མོ་20་བཞུགས་ས་པའི་དཀྱིལ་འཁོར་གྱི་ལྷ་ཚོགས་དེ་ཕར་རྫོང་འགྲོ་པོ་ཏི་སེང་ལ་བཞུགས་ས་དེ་ཡུལ་24་འཛམ་བུ་གླིང་ན་འདུག་བ། ནག་ཁུང་གལ་ཆེ་ཡ་དེ་ད་སང་ཉིན་གནངས་ཉིན་ཧ་གོ་གི་རེད། པུ་ལི་ར་མ་ལ་ཡ་དང་ཛ་ལན་དྷ་ར་དང་ཨ་བུ་གང་ག་ལོ་འཛམ་བུ་གླིང་གི་ལུང་པ་རེད། དེ་ནང་ལ་དཔའ་བོ་ཉེར་བཞི་དཔའ་མོ་ཉེར་བཞི་དངོས་སུ་བཞུགས་ཡོད་རེད། དཔའ་བོ་ཉེར་བཞི་དཔའ་མོ་ཉེར་བཞི་དཔའ་བོ་དཔའ་མོ་རེ་རེ་གི་འཁོར་དེ་ལ་བའི་མཁའ་འགྲོ་དཔའ་བོ་དཔའ་མོ་བའི་བྱེ་བ་མང་པོ་ཡོད་རེད། འོ་དེ་ནས་དངོས་སུ་བཞུགས་ཡོད་ཡིན་ཙང་འོ་དེ་ཚོ་གིས་བའི་གྲོགས་མཛད་ནས་ང་རང་ཚོ་འཛམ་བུ་གླིང་པ་སྒྲུབ་རྟགས་གཅིག་ཉོ་བ་རེད། དེ་ཁོ་རང་ཚོ་ཡུལ་24ནང་བཞུགས་འདི་པ་བཞུགས་བསྡད་ཡོད་རེད། དེ་ང་ཚོ་ག་རེ་ཕན་ཐོགས་ཀྱི་ཡོད་བསམ་གྱི་ཡོད་འགྲོ་ཡང་། ད་དེ་ཕན་པའི་རྒྱུ་མཚན་དེ་ཧེ་རུ་ཀ་ཁོ་རང་གི་རྩ་རྒྱུད། རྡོ་རྗེ་འཆང་གི་གསུང་ཧེ་རུ་ཀ་རྩ་རྒྱུད་ནང་ལ་བདེ་མཆོག་རྩ་རྒྱུད་ལེའུ་51ད་ལྟ་ཡོད་པ་འོ་དེ་དཔེ་ཆ་འདྲ་ཡོད་རེད་དེང་སང་། དེ་ནང་ལ། ཛ་ལན་དྷ་ར་པུ་ལིར་སོགས་ཡུལ་འདི་རྣམས་ཀྱི་བུ་མོ་གང་། ཛ་ལན་དྷ་ར་པུ་ལི་ར་མ་ལ་ཡ་ལ་སོགས་པ་ལུང་པ་24དེ་གསུངས་པ་རེད། ཡུལ་འདི་རྣམས་ཀྱི་བུ་མོ་གང་ཟེར་དུས་དེ་ནང་ལ་ཡོད་པའི་དཔའ་མོ་དེ་ཚོ་རེད། རབ་གཏུམ་མ་དང་གཏུམ་མོ་མ་ལ་སོགས་པའི་དཔའ་མོ་དེ་ཚོ་ལ་གསུངས་པ་རེད། དཔའ་བོ་གཉིས་མེད་རྣལ་འབྱོར་མ་ཟེར་དུས་དཔའ་མོ་24པོ་དེ་ཡང་དཔའ་བོ་ཡང་ཁཎྜ་ཀ་པཱ་ལ་ལ་སོགས་པ་དང་24བཅས་གཉིས་སུ་མེད་པ་ཡིན་གསུངས་ཡོད། དེ་དག་འདོད་པའི་གཟུགས་ཅན་ཏེ། ཡིད་ཀྱི་ཤུགས་ཀྱིས་འཇུག་པ་ཡིན། དེ་ཚོ་བས་ཐག་རིང་པོ་ཡིན་ནའི་བས་བསམ་པ་ཙམ་གྱིས་སླེབས་ཡོང་མཁན་དེ་རེད་གསུངས་པ་རེད། ཨ་ནི་དེ་རོགས་བྱེད་ཀྱི་རེད། ནང་ན་འགྲིག་སོང་། རིག་སོང་ང་། ན་འགྲིག་སོང་། ཡུལ་འདི་རྣམས་ཀྱི་བུ་མོ་གང་ཟེར་བ་རེད། ན་དེ་འགྲིག་དཔའ་བོ་གང་འགྲིག་སོང་ང་། ན་འགྲིག་སོང་། དཔའ་བོ་གཉིས་མེད་རྣལ་འབྱོར་མ། དེ་ཀུན་འདོད་པའི་གཟུགས་ཅན་ཏེ། ཁོ་རང་ཚོ་འདོད་པའི་ཐུགས་ལ་བབ་པོ་བྱུང་ན། ཨ་ནི་ཡིད་ཀྱི་ཤུགས་ཀྱིས་འཇུག་པ་ཡིན་ཟེར་བ་ང་རང་ཚོའི་བསམ་བློ་གཏོང་བ་ལས་ནང་བཞིན་གྱི་འཇུག་པ་སླེབས་ཡོང་མཁན་ཅིག་རེད་གསུངས་པ་རེད། ད་ང་ཚོས་བདེ་མཆོག་གི་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་ཚོགས་འདྲ་ཕུལ་གཡོན་པའི་ཀུན་སྤྱོད་འདྲ་བྱེད། ལག་པ་གཡོན་པ་གི་ལས་ཀ་འདྲ་བྱེད། དེ་འདྲ་ཅིག་གི་ཐག་རིང་ནས་ལྟ་དུས་གཡོན་པའི་ཀུན་སྤྱོད་བྱེད་ས་མཐོང་ན་ནི་ཡ་ང་ཚོའི་རིགས་ཀྱི་སྒྲུབ་པ་པོ་རེད་བསམ་སྤུན་ཀྱག་གི་བཟོ་འདྲ་པོ་བྱས་ནས་པས་དགའ་པོ་བྱས་ནས་ཨ་ནི་བྱིན་གྱིས་རློབ་རོགས་བྱེད་ཀྱི་ཡོད་རེད། དམ་ཚིག་གནས་ལ་མཁའ་འགྲོ་མ། རིང་པོར་གནས་ཀྱང་གཟིགས་པར་འགྱུར་གསུངས་ཡོད་རེད། དེ་འདྲ་ཡིན་ཙང་སྦས་དོན་ཀུན་གསལ་ནང་ལ་ཡང་གསུངས་ཡོད། རྗེ་རིན་པོ་ཆེ་གིས་སྦས་དོན་ཀུན་གསལ་ཟེར་ཡག་དེ་བདེ་མཆོག་རྩ་རྒྱུད་ཀྱི་ཊཱི་ཀ་རེད། རྩ་རྒྱུད་ནང་གསུངས་བཞག་ཡོད་པ་གང་ག་དེ་མར་འགྲེལ་པ་སྐྱོན་དགོས་རེད། བྱས་ཙང་དེ་ནང་ལ་རྗེ་རིན་པོ་ཆེ་གིས་གསུངས་ཡག་དེ་ལ། དཔའ་བོ་དང་དཔའ་མོ་འདི་རེད་བ། རབ་གཏུམ་མ་ལ་སོགས་པ་དཔའ་བོ་དང་དཔའ་མོ་གཙོ་བོ་རེ་གཙོ་བོ་རེ་དང་། འཁོར་དཔའ་མོ་བྱེ་བ་དུ་མའི་ཚོགས་དང་བཅས་པ་ད་ལྟ་ཡང་དངོས་སུ་བཞུགས་ཤིང་གསུངས་ཏེ། གཙོ་བོ་བའི་དཔའ་བོ་དཔའ་མོ་བྱས་དེ་ཚོ་གི་འཁོར་ལ་རྣལ་འབྱོར་མ་བྱེ་བ་མང་པོ་ཡོད་རེད། ད་ལྟ་ཡང་བཞུགས་ཡོད་རེད། དེ་རྣམས་ནི་ཡིད་ལྟར་མྱུར་བའི་ཤུགས་ཀྱིས། རང་གི་སྒྲུབ་པ་པོ་གང་ན་གནས་པ་དེར་བྱོན་ཏེ་བྱིན་གྱིས་རློབ་པ། བྱིན་གྱིས་རློབ་པས་ཀྱང་རང་རེ་འཛམ་བུ་གླིང་པ་རྣམས་ལ་སྒྲུབ་ཐག་ཉེ་ཤིན་ཏུ་ཉེ་བ་ཡིན་གསུངས་ཡོད་རེད། གཅིག་བྱས། དེ་ལྟར་ཡིན་པ་འཇམ་མགོན་ཙོང་ཁ་པ་ཆེན་པོས་སྦས་དོན་ཀུན་གསལ་གྱི་ཚིག་དེ་ལ་འདིར་འཛམ་བུ་གླིང་པ་འདི་ཉིད་ཡུལ་24སོགས་ན་དཔའ་བོ་དང་དཔའ་མོས་སྤྲུལ་པའི་དཀྱིལ་འཁོར་ད་དུང་ཡང་བཞུགས་པའི་ནུས་པ་དང་ཡོན་ཏན་ཐམས་ཅད་མྱུར་དུ་ཐོབ་ཅིང་། དུས་ཀྱི་མཐར་ཡང་ནུས་པ་མི་ཉམས་པ་ཐོགས་པ་མེད་པར་འབྱུང་བའི་ཕྱིར། བྱིན་རླབས་ཅན་དུ་གྲགས་པ་འཁོར་ལོ་སྡོམ་པ་ལ་བརྒྱུད་པ་ཞེས། འཁོར་ལོ་སྡོམ་པ་བརྒྱུད་པ་ཟེར་མཚན། རྩ་རྒྱུད་ཀྱི་མཚན་དེ་རེད། འོ་དེ་འདྲ་གསུངས་ནས་འོ་དེ་དེ་ག་རང་གསུངས་ཡོད། ད་ལུང་དྲང་དགོས་ཡ་ཟེར་གལ་མི་འདུག་དོན་དག་དེ་རེད། ང་རང་ཚོས་བདེ་མཆོག་ཉམས་ལེན་བྱེད་མཁན་ཡིན་ན། བའི་རིགས་ཡག་པོ་རིགས་མཐོ་པོ། བའི་སྐྱེ་ས་མཐོ་པོ་དེ་འདྲ་རྩ་ནས་མིན་པ། བའི་ཀླ་ཀློ་འདྲ་པོ་སྡུག་ཅག་ཅིག་ཡིན་ནའི་བྱིན་རླབས་བྱུང་གི་ཡོད་རེད། རིགས་ངན་ཀླ་ཀློ་འདྲ་པོ་ཅིག་ཡིན་ནའི་ཁོར་བདེ་མཆོག་ཁ་འདོན་བྱེད་མཁན་ལུང་པ་ག་པར་བསྡད་ཡོད་ན་ཁོ་རང་ད་ཨ་ལ་ལ་དེ། ཁོ་རང་སྡོད་སའི་ས་ཆུ་བའི་རྡོ་བྲག་རི་ཤིང་། བྱ་བྱིའུ་འབུ་སྲིན་གང་ག་ལོག་པའི་བསོད་ནམས་བསགས་ས་གི་ཞིང་བའི་ཧ་ལམ་པའི་འཇིག་རྟེན་ན་ལྷ་དང་བཅས་པའི་ཕྱག་འཚལ་ས་གི་ཡུལ་བསོད་ནམས་བསགས་པའི་ཡུལ་ལ་གྱུར་འགྲོ་གི་ཡོད་གསུངས་ཡོད་རེད། དེ་ཡིན་དགོས་ཡ་དེ། ཁོ་རང་ད་པའི་བདེ་མཆོག་འདོན་མཁན་ཁོ་རང་གི་བདེ་མཆོག་འདོན་པ་ཙམ་གྱིས་ཧེ་རུ་ཀ་བྱོན་ནས་བྱིན་གྱིས་བརླབས། ཁོ་རང་སྡོད་ས་གི་ས་ཆ་བྱིན་གྱིས་བརླབས། ཆུ་དང་རི་དང་བྲག་དང་ཤིང་དང་འབུ་སྲིན་ཚུན་ཆད་ལ་ཧེ་རུ་ཀ་དངོས་སུ་བཞུགས་ནས་བྱིན་གྱིས་བརླབས་པ་གནང་གི་ཡོད་རེད། དེ་བརླབས་པ་ཡིན་ཙང་གང་ག་ལ་བའི་ཡོངས་སུ་བའི་སེམས་ཅན་ཡོངས་སུ་བཟུང་བའི་ཕྱིར་ང་ནི་དེ་རུ་ང་ནི་རྟག་པར་གནས་གསུངས། དཔེར་ན། རྣལ་འབྱོར་ཆེ་མཆོག་དཔའ་བོ་ནི། ཡུལ་ཕྱོགས་གང་ན་གནས་ཀྱང་རུང་། རིགས་ངན་ཀླ་ཀློ་ཡིན་ན་ཡང་། ཡུལ་དེ་ཡོངས་སུ་དག་པ་སྟེ། ཡུལ་དེ་བས་རྣམ་པར་དག་པ་ལ་འགྲོ་བ་རེད། སེམས་ཅན་ཡོངས་སུ་བཟུང་བའི་ཕྱིར་དེ་རུ་ང་ནི་རྟག་པར་གནས་གསུངས་ཡོད་རེད། པའི་རྣལ་འབྱོར་པ་བདེ་མཆོག་ཉམས་ལེན་བྱེད་མཁན་རྣལ་འབྱོར་པ་ག་པར་ཡོད་ཡོད་ཀྱི་ས་ཆ་ཁོ་རང་ཡང་པའི་མཆོད་པའི་གནས། སངས་རྒྱས་ཀྱི་ཞིང་གི་བཟོ་འདྲ་པོ་པའི་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེག་གི་ཡོད་རེད། དེ་ཡི་རྩ་ལག་རྣམས་ཀྱང་མཆོད་པར་བྱའོ་གསུངས་ཡོད་རེད། རྩ་ལག་མཆོད་ཟེར་དུས་བདེ་མཆོག་ཉམས་ལེན་བྱེད་མཁན་གྱི་པའི་རྣལ་འབྱོར་པ་ཁོ་རང་ལ་ད་མཆོད་པ་ཕུལ་ཕྱག་འཚལ་ཨ་ལ་ལ་དེ་ཁོ་རའི་རྩ་ལག་ཟེར་ཡ་དེ་སྤུན་ཀྱག་འདྲ་བོ་གཡོག་པོ་འདྲ་བོ་དེ་ཚོ་ལ་ཕྱག་འཚལ་མཆོད་པ་ཕུལ་ལོ་ནས་བསོད་ནམས་རྒྱ་ཆེན་པོ་གསོག་ཡ་ཅིག་རེད་གསུངས་པ་རེད། ཡང་རྩ་རྒྱུད་ལ་གསུངས་ཡང་རྟག་པ་ཉིད་དུ་དཔལ་ཆེན་དུ། རུས་པར་ལྡན་པ་ཐེ་ཚོམ་མེད། དེ་ཡི་ཐུགས་ཀར་གནས་ཕག་མོ། ང་དང་དཔའ་མོ་རྣལ་འབྱོར་མ། ཕོ་ཉ་རྣམས་དང་ལྷན་ཅིག་སྐྱེས། དེ་དང་གང་ཞིག་ལས་སྐྱེས་པའི། སྲོག་ཆགས་སུ་ནི་མཐོང་བ་ཡིན། རྡོ་རྗེ་ཕག་མོ་དང་བདེ་མཆོག་ཚོ་པའི་ཉམས་སུ་ལེན་མཁན་གྱི་སྒྲུབ་པ་པོ་ཡིས་དེ་ཡི་ཐུགས་ལ་པའི་ཞུགས་ནས་བྱིན་གྱིས་བརླབས། ཁོ་རང་དང་མཉམ་དུ་ཡོད་མཁན་གྱི་སྲོག་ཆགས་བྱ་བྱིའུ་ཚུན་ཆད་ལ་པའི་བྱིན་གྱིས་བརླབས་ནས་བསོད་ནམས་ཆེན་པོ་པའི་ཟིན་ཡང་བསོད་ནམས་བསགས་པའི་གནས་སུ་པའི་བྱིན་གྱིས་བརླབས་ཀྱི་ཡོད་གསུངས་ཡོད། ད་དོན་དག་འདི་ཚོ་ཚིག་འདི་ཚོ་གང་ག་ལོ་དེ་རེད། བདེ་མཆོག་ལུས་དཀྱིལ་ཞལ་འདོན་གསུངས་པའི་སྒོམ་རྒྱག་མཁན་འདི། དེ་གི་སྐུ་གཟུགས་མཐོང་མཁན་མིང་ཐོས་པ། གཟུགས་སྐུ་ལ་ལག་པ་གི་ཐུག་རྒྱུ་རག་པ། མིང་ཐོས་པ། འོ་དེ་ནི་གང་ག་ལོ་ལུས་ལ་རེག་པ་ཙམ་གྱིས་རང་གི་སྡིག་པ་དེ་ཚོ་མང་པོ་ཅིག་དག་གི་ཡོད་གསུངས་ཡོད་རེད། བདེ་མཆོག་ལུས་དཀྱིལ་ཉམས་ལེན་བྱེད་མཁན་སྒྲུབ་པ་པོ་དེ་ཆུའི་ཟམ་པ་སྒང་ལ་འགྲོ་གི་ཡོད་པའི་སྐབས་དེ་ཆུ་འོག་གི་ཟམ་པའི་འོག་གི་ཆུ་དེ་ག་པར་ཕྱིན་ནས་དེ་ཚུན་ཆད་ཀྱི་ཆུ་ནང་གནས་པའི་སྲོག་ཆགས་དེ་ཚོ་གི་སྡིག་པ་ཡང་དག་ཡོང་གསུངས་ཡོད་རེད། རྣལ་འབྱོར་པ་ཁོ་རང་དད་པ་ག་པར་ཕྱིན་ནས་ལྷགས་པ་རླུང་རྒྱག་པའི་སྐབས་དེ་ལྷགས་པ་རྫི་ཕྱོགས་ལ་ཁོ་རང་གི་ལུས་ཀྱི་དྲི་མ་དེ་འདུག་སེ་ཕོག་འགྲོ་ས་གི་སེམས་ཅན་བྱ་རི་དྭགས་མི་དུད་འགྲོ་སུ་འདྲ་ཅིག་ནས་སྡིག་པ་མང་པོ་དག་གི་རེད་གསུངས་ཡོད་རེད། དེ་ཚོ་ཤི་འཕོས་སོང་ནས་སྐྱེ་བ་ཕྱི་མ་པའི་བདེ་མཆོག་ཉམས་ལེན་བྱེད་མཁན་གྱི་ཆོས་དེ་བྱེད་མཁན་གྱི་རྒྱལ་པོ་ལ་སྐྱེ་ཡོང་ཟེར་ཡོད་རེད། ད་རྩ་རྒྱུད་ལས་དོན་དག་དེ་གསུང་ཡག་དེ་ཚིག་དེ་མ་སྐྱོ་བར་དོ་ལུང་། མཐོང་བ་དང་ནི་རེག་པ་དང་། ཐོས་པ་དང་ནི་དྲན་པ་ཡིས། སྡིག་པ་ཀུན་ལས་གྲོལ་གྱུར་པ། དེ་ལྟ་ཉིད་དུ་ཐེ་ཚོམ་མེད། སྡིག་པ་དག་ཡག་གི་བྱེད། རེག་པ་དང་ནི་སྨྲས་པས་ཀྱང་། སྡིག་པ་ཀུན་ལས་གྲོལ་བར་འགྱུར་ཟེར་ཡག་བྱེད། དེ་བཞིན་གཤེགས་པའི་རིགས་སྐྱེ་ཞིང་། ཆོས་དང་ལྡན་པའི་རྒྱལ་པོར་འགྱུར་གསུངས། འོ་དེ་རེད། དེ་འདྲ་ཡིན་ཙང་བདེ་མཆོག་ཟེར་མཁན་འདི་པས་ཁོས་ཉམས་ལེན་བྱེད་རྒྱུ་རང་གིས་བྱེད་རྒྱུ་ཕར་ལྟ་ཞིག་ཉམས་ལེན་བྱེད་མཁན་གྱི་སྒྲུབ་པ་པོ་རྣལ་འབྱོར་པ་དེ་མཐོང་བའམ་ཐོས་པའམ་རེག་པ་དང་དྲན་པ་ཙམ་གྱིས་པའི་སྡིག་པ་མང་པོ་དག་འགྲོ་མཁན་གྱི་པས་གཞན་དང་མི་འདྲ་བ་ཅིག་ཡིན་གསུང་གི་ཡོད་རེད། རང་གིས་པའི་སྔགས་དེ་འདོན་མཁན་དེ་བདེ་མཆོག་རིན་ཆེན་རྣམ་བཞི་སྔགས་རྩ་སྔགས། སྙིང་པོ་ཉེ་སྙིང་། གོ་ཆ་བྱས་ནས་སྔགས་བཞི་ཡོད་དང་སྔགས་དེ་འདོན་མཁན་ཡིན་ན་ནི་སོ་སོའི་སྡིག་པ་ཡོད་པའི་ཞེ་པོ་ཅིག་དག་གི་ཡོད། གཞན་པ་ཚོ་དང་སྡིག་པ་དག་སྟངས་མི་འདྲ་གསུང་བ་རེད། ཇོ་མོའི་སྣོད་ཟེར་དེ་རྫ་ཀོ་རེད། རྫ་ཀོ་གོ་སུ་བཞག་པའི་སྣོད་ཚད་ནང་ལ་ཞག་རྩི་འདྲ་བླུགས་མར་འདྲ་བྱུག་ཞེ་དྲག་བྱས་ནས་པའི་དྲི་མ་གི་ཚུལ་དེ་ཡོད་ན། དེ་ནང་ལ་ཆུ་བླུགས་ཡོད་ཚད་ཀྱང་འཁྲུད་བསྡད་པས་དྲི་མ་དེ་ཞེ་དྲག་དག་ཐུབ་ཀྱི་ཡོད་མ་རེད། ཁག་པོ་ཡོད་རེད། རྫ་མ་དེ་ལ་ཞག་རྩི་བ་ཐིམ་སོང་བ་རེད་བ། གཞན་པའི་སྔགས་རེ་བཏོན་ན་ནི་འོ་ད་སྡིག་པ་སྦྱོང་ལུགས་དེ་ཁོ་བུ་ཐོག་རྒྱག་ནས་ཡིད་རྒྱག་ནས་བཀྲུས་བསྡད་པ་འདྲ་པོ་ཅིག་ཡིན་གསུང་བ་རེད། ད་ཁག་པོ་བརྩི་བ་རེད། ཧེ་རུ་ཀ་སྔགས་འདོན་གི་ཡིན་ན་དེ་ལ་པའི་ཆུ་གིས་མ་བཀྲུས་པ་བྱས་ཡར་མར་བླུགས། སྣོད་ཆས་དེ་མར་གང་ཡར་རྒྱོང་། མེ་ཆེན་པོ་འབར་བསྡད་ས་ཅིག་ནས་ཕར་བཅུག་བཞག་ན། ཨ་ནི་མར་ཡང་ཞུ་ཡོང་གི་རེད། མེ་ཡང་ཆེན་པོ་འབར་ཡོང་གི་རེད། ད་དུས་རྫོགས་ཡོང་དུས་པའི་རྫ་ཀོ་དེ་ཞག་རྩི་ཁྱོན་ནས་མེད་པ་རྫ་ཀོ་གསར་པ་གསར་རྐྱང་ཨེ་ཀོ་ཞུ་དུས་ཁྲ་ལམ་ཁྲ་ལམ་ཟེར་མཁན་ཅིག་ཡག་པོ་རེད་དེ་ཡོད་རེད། འོ་དེ་ག་ནང་བཞིན་ཡིན་གསུང་བ་རེད། ཧེ་རུ་ཀ་མཚན་དེ། ཡང་རྩ་རྒྱུད་ནང་ལ་ཡང་ཇི་ལྟར་སྔོན་བསགས་སྡིག་པ་ཡི། ཚིག་ཉིད་ཐམས་ཅད་དམན་པ་སྟེ། སྔོན་ལ་བསགས་བཞག་པའི་སྡིག་པ་དེ་ཚོ་ཧེ་རུ་ཀ་མཚན་འདོན་ན་སྡིག་པ་དེ་ཆེན་པོ་གང་ཡང་མེད་གསུང་བ་རེད། ཚིག་ཉིད་དམན་པ་ཡི། གང་ཡང་མེད་གསུང་། དཔེར་ན་མར་གྱིས་གང་བའི་སྣོད། མེ་ཡི་དབུས་སུ་བཞག་ནས་ནི། མར་གསར་སྟེང་དུ་ཞུ་འགྱུར་ཞིང་། སྣོད་ཀྱི་དྲི་མ་འཇིག་པར་འགྱུར། དེ་བཞིན་ཧེ་རུ་ཀ་ཡི་ནི། མཚན་གྱི་སྡིག་པ་འཇིག་པར་འགྱུར་གསུངས། འོ་ད་དེ་འདྲས་གསུངས་ཡོད་རེད་ཡ། འདི་ད་ལྟ་གསུངས་ཡ་ད་རུང་། ད་ལྟ་གསུངས་ཡ་ད་རུང་། ད་ལྟ་དེ་གི་དོན་དག་དེ་རེད། དེ་ཚིགས་བཅད་དེ་སྐྱོར་མི་དགོས་བྱས་ད། བསྒྱུར་མི་དགོས་དེ་འདྲས་གསུངས། རྩ་རྒྱུད་དུ་གསུངས་འདུག་གོ། ད་ད་ལྟ་དེའི་མི་ཚད་པའི་ད་བདེ་མཆོག་འདི་རེད། གཞན་ཡང་གསང་འདུས་འཇིགས་བྱེད་སྒྱུ་མ་བདེ་མཆོག་དཔལ་མཆོག་ཟེར་ཡ་འདྲ་པོ་དེ་འདྲ་རྒྱུད་གཞན་ནང་ལ་པའི་ལས་སྒྲུབ་བྱ་དཀའ་ཐུབ་ལ་བརྟེན་ནས་སྒྲུབ་དགོས་ཡ་དེ་པའི་བདེ་མཆོག་གི་སྐབས་སུ་ཡིན་ན་དཀའ་ཐུབ་མི་དགོས་བསམ་གཏན་ཙམ་གྱིས་འགྲུབ་པ་ཡིན་གསུང་ཡ་འདྲ་པོ་དེ་འདྲའི། འོ་ད། རྩ་རྒྱུད་དེ་ཉིད་བསྡུས་ལས་གང་གསུངས་དང་། དེ་བཞིན་བདེ་མཆོག་ལས་གང་གསུངས་བཤད། གསང་བའི་རྒྱུད་ལས་ཡང་དག་བཤད། དེ་བཞིན་དཔལ་མཆོག་དང་པོ་དང་ཟེར་ཡང་དེ་འདྲའི་ལུང་མང་པོ་ཡོད། ད་གང་ག་བཤད་ཚར་ཡ་ཡོད་མ་རེད་ཡ། ཕན་ཡོན་ནི་དེ་འདྲ་ཅིག་ཡོད་རེད། ད་ང་རང་ཚོ་བའི་བསོད་ནམས་ཀྱི་འགྱུར་བ་བྱས་ན་ཏོག་ཙམ་འདོན་ཐུབ་ན་ནི་ཞེ་དྲག་ཡག་པོ་ཡིན་པ་འདྲ། དེ་ཕན་ཡོན་དེ་བྱས་ཡ། ད་རྒྱུད་དེ་གི་ཕན་ཡོན་བཤད་པ་དེ་བྱས། ཨང་ཀི་གཉིས་པ་དེ་ད་ས་བཅད་དེ་ག་ཟེ་བཞག་ད་མང་པོ་བཤད་ཐུབ་ས་མ་རེད། ད་འདི་ཡག་པོ་ཅིག་ཉམས་ལེན་བྱེད་ཀྱི་ཡིན་ན། ད་ ད་ཚེ་འདི་ལ་སངས་རྒྱས་ཐུབ་རྒྱུ་ད་ཁག་པོ་རེད་བ། དེ་ཡིན་ནའི་མེད། ཉམས་ལེན་ཡག་པོ་བྱས་ན་ད་ཚེ་འདི་ལ་མི་དགོས། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་གསུང་གི་ཡོད་རེད། དེ་འདྲ་མ་བྱུང་ནས་ཚེ་འདི་ལ་བས་སངས་རྒྱས་ཀྱི་ས་མ་ཐོབ་སྐྱེ་བ་ལེན་དགོས་བྱུང་ན་ཐེག་པ་མཆོག་གི་རིགས་སུ་སྐྱེ། ཆོས་འདི་སྤྱོད་པའི་ཆོས་ལྡན་གྱི་རྒྱལ་པོ་ལ་སྐྱེ། ལམ་འདི་ཉམས་སུ་ལེན་པའི་སྒྲུབ་པ་པོ་རྣམས་རབ་ལུས་མ་སྤངས་པར་མཁའ་སྤྱོད་ཞིང་ཁམས་ནོར་སྐྱེ། ལ་ལུས་མ་སྤངས་པར་མཁའ་སྤྱོད་ཞིང་དུ་འགྲོ་མི་ཐུབ་ན་ཡང་། ཡང་གར་བྱས་ནས་ཤི་ན་དེ་ནི་མཁའ་སྤྱོད་ཞིང་ཁམས་ལ་འགྲོ། ཤི་བའི་སྒང་ལ་བས་ཁྱིམ་བཟང་པོ་གཅིག་ནས་གཅིག་ཏུ་འགྲོ་བ་ནང་བཞིན་གྱི་བས། སྐྱེ་བ་སྔ་ཕྱི་གཉིས་བར་ངལ་གསོ་རྒྱས་པ་འདྲ་པོ་ཞིག་མ་གཏོགས། དེ་ལ་བས་མི་འདོད་པ་དང་སྡུག་བསྔལ་འདྲ་པོ་གང་ཡང་མེད་གསུངས་ནས། འོ་དེ་འདྲ་གསུངས་ཡོད་རེད། དེ་ཤི་འགྲོ་དུས་ཙང་ནས་བར་དུ་ག་ལ་བསུ་ག་ཡོང་ནས། རྣལ་འབྱོར་མ་དང་བས་དཔའ་བོ་མཁའ་འགྲོ་ཚོ་གིས་བསུ། མེ་ཏོག་དང་སྤོས་དང་རོལ་མོ་དང་གདུགས་ཤིང་དང་ཁྱེར་བས་སེར་སྦྲེང་བསྒྲིགས་ནས། སེང་གེ་ཁྲི་ཐོག་ལ་བཞག་ནས་བས་གདུགས་ཁྱེར་ནས་མཁའ་སྤྱོད་ཞིང་ཁམས་ནས་ཁྲིད་དུ་ཡོང་གསུངས་ཡོད་རེད། དཔའ་བོ་དང་རྣལ་འབྱོར་མ་ཚོ་རྫིག་པོ་ཞེ་དྲག་བྱས་བསུ་ག་ཡོང་། ང་ཚོ་བས་ཟང་ངེ་ཟིང་ངེ་བྱས་འགྲོ་གི་ཡིན་པ་རེད། ད་དེ་དེ། ད་འདི་གསུང་ཡ་རྩ་རྒྱུད་ནང་ལ་ཡོད་རེད། མི་མཆོག་གང་ཞིག་ཀུན་སྤྱོད་པ། སྡིག་པ་ཐམས་ཅད་རྣམ་པར་དག། དེ་བཞིན་གཤེགས་པའི་ས་ཐོབ་ཅིང་ཟེར། ཚེ་འདིར་སངས་རྒྱས་ཡོང་ཅེས་པ་རེད། ད་དེ་མ་བྱས་ན་སྐྱེ་དང་སྐྱེ་བ་བདེ་གཤེགས་ཀྱི། རིགས་ཀྱི་རྒྱལ་པོ་ཆོས་ལྡན་འགྱུར་གསུངས་པ་རེད། ག་པར་སྐྱེ་ག་ལེན་ངེས་ནས་ཆོས་འདི་བྱེད་མཁན་གྱི་བདེ་བར་གཤེགས་པའི་རིགས་དང་ལྡན་པའི་ཆོས་ལྡན་གྱི་རྒྱལ་པོ་ལ་སྐྱེ་ཡོང་ཟེར། རྣལ་འབྱོར་པ་རྣམས་ཕོ་སི་པེ་ལི་ཟེར། ཤི་འགྲོ་དུས་བྱས་པ་རེད། ཕོ་སི་པེ། ཁྲག་འཐུང་ལ་སོགས་པའི་རྣལ་འབྱོར་མ། མེ་ཏོག་སྣ་ཚོགས་ལག་ན་ཐོགས། རྒྱལ་མཚན་བ་དན་སྣ་ཚོགས་དང་། རོལ་མོ་སྒྲ་ནི་སྣ་ཚོགས་དང་། གླུ་ཡི་མཆོད་པ་སྣ་ཚོགས་ཀྱིས། མཁའ་སྤྱོད་གནས་སུ་ཁྲིད་པར་བྱེད་གསུངས་ཡོད་རེད། འོ་འདུག་སེ་ཁྲིད་ཀྱི་རེད་ཟེར། འཆི་བ་ཞེས་ནི་རྣམ་རྟོག་ཡིན། དེ་འདྲའི་དཔལ་ཆེན་རྣལ་འབྱོར་པ། ས་སྟེང་ན་ནི་རྙེད་པར་དཀའ། འཆི་ཤི་ཤི་ཟེར་ཡ་དེ་བས་རྣམ་པར་རྟོག་པས་བཏགས་པ་ཙམ་རེད་མ་གཏོགས་ཤི་བ་ལ་སྡུག་བསྔལ་ཡོད་མ་རེད། ཤི་འགྲོ་དུས་ཁང་པ་བཟང་པོ་གཅིག་ནས་ཁང་པ་བཟང་པོ་གཅིག་ནས་འགྲོ་བ་ནང་བཞིན་ཡིན་གསུངས་པ་རེད། མཁའ་སྤྱོད་ཞིང་ཁམས་སླེབས་སོང་ན་ག་རེ་ཡོད་རེད་ཟེར་ན། རྒན་གོག་ལོ་80་རེད་བསྡད་མཁན་ཅིག་ནས་མཁའ་སྤྱོད་ཞིང་ཁམས་སླེབས་སོང་ན་ལོ་16་ལོན་པའི་ན་ཚོད། ཤ་དང་ཁྲག་དང་རུས་པའི་བས་16་པོ་དེ་འདྲ་གི་ལུས་མིན་པ། ལུས་དེ་བས་ཀྱི་འཇའ་ལུས་ལྟ་བུ་ཞིག་ལ་གྱུར། ཚེ་ཉི་ཟླ་དང་མཉམ་པ་དང་རྫུ་འཕྲུལ་ཡོད་བསྡད་མཁན། རོགས་པ་དཔའ་བོ་དང་རྣལ་འབྱོར་མ་ཤ་སྟག་བྱས་ཚེ་དེ་རང་ལ་སངས་རྒྱས་འགྲོ་མཁན། འོ་ད་ཞིང་གི་ཡོན་ཏན་ནི་ནམ་མཁའ་མཛོད་ལ་མངའ་བརྙེས་བསྡད་པ། འོ་དེ་འདྲ་ཅིག་ཡོད་རེད་ཞིང་ཁམས་དེ། ད་དེ་ནས་ཆོས་འདྲ་ཞུ་གི་ཡོད་ན་འཁོར་ལོ་སྡོམ་པ་དང་རྣལ་འབྱོར་མ་དངོས་སུ་བཞུགས་ཡོད་རེད་བླ་མ། དེའི་མི་ཚད་པའི་ཕྱོགས་གཞན་དག་སངས་རྒྱས་འཇིག་རྟེན་ནས་བྱོན་བསྡད་ས་ལ་འགྲོ་སྙིང་འདོད་ནས་རྫུ་འཕྲུལ་བྱས་ནས་ཕར་ཧྲིབ་ཅིག་ལ་འགྲོ། སངས་རྒྱས་སྐུ་མདུན་ལ་ག་རེ་ཞུ་གི་འདུག་ཞུ། དྲི་བ་དྲིས་ལན་བྱས་ཚུར་སླེབས་ཡོང་། འོ་དེ་འདྲ་བྱེད་ཡག་གི་རྫུ་འཕྲུལ་ཡོད་རེད། ད་རྟེན་དེ་ལ་སངས་རྒྱས་འགྲོ་གི་རེད་མ་གཏོགས་མཁའ་སྤྱོད་ཞིང་ཁམས་སྐྱེས་ཚར་ནས་སངས་མ་རྒྱས་པ་བྱས་ནས་སྐྱེ་བ་ལེན་འགྲོ་ས་ཡོད་མ་རེད། འདོད་པ་བཏོན། སྒོམ་རྒྱག་ལས་རུང་གཏོང་། བསྙེན་པ་གཏོང་། སྦྱིན་སྲེག་གཏོང་། ཚེས་བཅུ་ཚོགས་ཕུལ། ཉམས་ལེན་ཡག་པོ་བྱས་ན་ཨ་འདྲ་ཨ་ལ་ལ། དེ་འདྲ་མེད་ནས་པས། ཨ་ལི་དེ་གསུང་རོགས་བྱེད། And if one, for example, is very sort of working very hard with one's practice, doing meditations, and then also doing the Tsok Gana, the Gana Chakra offerings, and also doing retreat and so forth. དེ་འདྲའི་མ་བྱུང་ནས་དད་པ་བྱས། ཏོག་ཙམ་འདོན་པ་འདོན་ཁ་བྱས། གཅོད་ཀྱི་གླེགས་བམ་ཀློག་ཁ་འདོན་བྱས། ཡང་གཅོད་ཀྱི་གླེགས་བམ་ཡི་གེ་བྲིས། འོ་དེ་འདྲ་བྱེད་མཁན་ཚོ་ཡང་པའི་མཐོ་རིས་ཀྱི་དཔལ་སྤྱི་དང་ཁྱད་པར་དུ་ཡང་པའི་འཁོར་ལོ་སྒྱུར་བའི་རྒྱལ་པོ་གི་སྐྱེ་བ་ལེན་ནས། ཨ་ནི་བདེ་མཆོག་གི་ཉམས་ལེན་བྱེད་མཁན་འཁོར་ལོ་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་ལེན་ཡོང་གསུངས་ཡོད་རེད། རྩ་རྒྱུད་ལས། བསམ་གཏན་བསམ་པ་ཙམ་གྱིས་སམ། ཀློག་ཅིང་ཁ་ཏོན་བྲིས་པ་ཡིས། མཐོ་རིས་ལོངས་སྤྱོད་ཐོབ་འགྱུར་རམ། ཐོབ་འགྱུར་པའམ། ཡང་ན་ཁ་ལོ་སྒྱུར་བ་ཐོབ་གསུངས་ཡོད་རེད། བྱས་ཙང་དེའི་རྩ་རྒྱུད་ལས་གསུངས་ཡོད་རེད། ད་ཡང་དེ་འདྲ་གི་བས་བཤད་ཡོང་དུས་ཨ་བོ་དེ་འདྲ་གི་ལས་སླ་པོ་ཅིག་ལ་ཕན་ཡོན་ཆེན་པོ་དེ་འདྲ་ད་ཅང་ཨ་ཡིན་ན་ས་ཡང་དོགས་པ་བྱས་ན་བསོད་ནམས་མེད་པ་བས་ཚོགས་ངན་ཞེ་པོ་བསགས་ཀྱི་ཡོད་ཡིན་པ་རེད། བྱས་ཙང་ཐེ་ཚོམ་བྱེད་རྒྱུ་ཡོད་མ་རེད། རྩ་རྒྱུད་གསུང་མཁན་རྒྱལ་བ་རྡོ་རྗེ་འཆང་རེད། ཕན་ཡོན་འདི་འདྲ་ཡོད་གསུང་མཁན་རྒྱལ་བ་རྡོ་རྗེ་འཆང་རེད། བདེན་ནི་བདེན་འདྲ་རེད། བྱས་ཙང་འདི་ལ་ཐེ་ཚོམ་མེད་པར་དངོས་གནས་དྲང་གནས་ཅིག་བྱེད་ཀྱི་ཡིན་ན་ཕན་ཡོན་ཡོད་རེད་བསམ་པ་མ་གཏོགས་ཨ་བོ་དེ་འདྲ་རང་ཡོད་གི་མ་རེད་བསམ་རང་གི་བློ་ལ་མ་ཆུད་པ་རྒྱུ་མཚན་བྱས་ནས་དེ་ལ་མི་བདེན་བསམ་པ་འདྲ་པོ་དེ་འདྲ་བྱས་ཉན་པ་བྱས་ན་ནི་ཉེས་དམིགས་ཆེན་པོ་ཡིན་གསུངས། རྩ་རྒྱུད་ལ་གསུངས་ཡོད་ཡང་། དེ་ལྟར་རྣམ་པར་བཞག་བྱས་ཀྱང་། འཇིག་རྟེན་པ་ཀུན་ཡོང་མི་སྨད། དེ་ཡི་སྤྲོས་པ་བསམ་ཡས་ཤིང་། སངས་རྒྱས་རོལ་པ་བསམ་མི་ཁྱབ། བས་ངན་དུ་བཤད་པ་རེད་དེ། དེ་ལས་བས་ཡིད་ཆེས་ཀྱི་བས་དེ་མ་བྱུང་ནས་བས་འཇིག་རྟེན་པ་ཚོས་མ་སྨད་ཀྱང་སྨད་ར་མ་བྱས། མ་བྱས་དགོས་ཡ་དེ་སྤྲོས་པ་བསམ་གྱིས་མི་ཁྱབ། སངས་རྒྱས་ཀྱི་རོལ་པ་བསམ་གྱིས་མི་ཁྱབ་པ་རེད། གང་གིས་འདི་དག་ཡུལ་མིན་པར། བདག་གིས་ཆོས་ཉིད་མི་ཤེས་ཡིན། རྫོགས་སངས་རྒྱས་དང་དེ་སྲས་ནི། བདག་ཉིད་ཆེན་པོ་རྣམས་ཀྱིས་མཁྱེན། འོ་ད། དེ་འདྲའི་སྣང་བ་མ་ཤེས་པ་ཡོད་ན་སོ་སོའི་བློ་ལ་མ་ཤོང་པ་རེད་མ་གཏོགས་རྫོགས་པའི་སངས་རྒྱས་དང་ཆོས་ཀྱི་པའི་ཕན་ཡོན་དང་ཆོས་ཉིད་བསམ་མི་ཁྱབ་པ་དེ་འདྲ་ཡིན་ཙང་སྨད་རྒྱུ་ཡོད་མ་རེད་གསུངས་པ་རེད། ད་ནང་བཞིན་རྩ་རྒྱུད་ལས། ཟབ་མོ་ཆོས་ནི་བསྟན་པ་ལ། གལ་ཏེ་མོས་པར་མ་གྱུར་ཀྱང་། སྨོད་པ་རྟག་ཏུ་མི་བྱ་སྟེ། ཆོས་ཉིད་བསམ་མི་ཁྱབ་དྲན་བྱ། གལ་པ་སྲས་ཀྱི་སངས་རྒྱས་ཀྱི་ཕན་ཡོན་གསུང་བ་དེ་ལ་བའི་མོས་པ་བྱས་ནས་ཡག་པོ་བྱེད་མ་ཐུབ་ནས་སྨད་ར་མ་བྱེད། ཆོས་ནི་ཆོས་ཉིད་བསམ་གྱིས་མི་ཁྱབ་པ་དྲན་ཤོག་གསུངས་ཡོད་རེད། ད་འདི་གསུངས་ཡོད་དང་། དཔལ་ལྡན་ཧེ་རུ་ཀའི་རྒྱུད་ཆེན། གང་གིས་ཤེས་ནས་མ་དད་པ། དབུལ་པོ་སྡུག་བསྔལ་གྱིས་གདུངས་པ། དེ་ལ་རྟག་ཏུ་འབྱུང་བར་འགྱུར་ཟེར། ཨ་ནི་བའི་ཐོས་ནས་བའི་དད་པ་མ་བྱས་པ་ལོག་ལྟ་བྱས་ན་ཉེས་དམིགས་གསུངས་པ་རེད། དེ་འདྲ་ཡིན་ཙང་རྒྱུད་འདི་གི་ཕན་ཡོན་དེ་ནི་སུ་གཅིག་གིས་ལབ་ཐུབ་ཡ་རྫོགས་པ་བཤད་ཐུབ་ཡ་མེད་གསུངས། སྒྲུབ་པོ་ཡོན་ཏན་རྒྱ་ཆེན་པོ། སྟོང་ཕྲག་གཅིག་པའི་གཞལ་མེད་པ། ཁ་ཅིག་གིས་ནི་བརྗོད་མི་ནུས། སྟོང་ཕྲག་བརྒྱ་ཡི་སྟོང་འགྱུར་མེད་གསུངས། སྒྲུབ་པ་པོ་གི་འཁོར་ལོ་སྡོམ་པ་ཉམས་ལེན་བྱེད་མཁན་གྱི་བའི་ཕན་ཡོན་དེ། ཁ་སྟོང་ཕྲག་གཅིག་ཡོད་ནི་མ་གཏོགས་པ་གཅིག་གིས་ཁ་གཅིག་བཤད་ཐུབ་ཡ་ཡོད་མ་རེད་གསུངས་པ་རེད། འོ་ད་དེ་འདྲ་ཡིན་ཙང་རྒྱུད་ཀྱི་ཚིག་དེ་ཚོ་ངས་ད་ལྟ་སྐྱོར་དེ་ཚོ་རེད། ད་དེ་འདྲ་ཡིན་ཙང་འཇམ་མགོན་ཙོང་ཁ་པ་ཆེན་པོའི་གསུང་ལས་ཀྱང་། ཕན་ཡོན་དེ་རྣམས་མངོན་དུ་བྱེད་ནུས་པའི་ལམ་ལ་སྒྲུབ་པ་བྱེད་པའི་རྣལ་འབྱོར་པ་དང་རྣལ་འབྱོར་མ་ནི་ས་སྟེང་དང་ཤིན་ཏུ་དཀོན་པར་གསུངས་པས། དེ་འདྲ་བའི་རྙེད་དཀའ་བའི་ལམ་ལ་ཉམས་ལེན་བྱ་ས་ཡོད་པའི་དུས་སུ་ནི་ཤིན་ཏུ་རྙེད་དཀའ་བ་ཤེས་པ་གྱིས་ལ་ལམ་འདི་ལ་ཐོས་བསམ་སྒོམ་གསུམ་ལ་འབད་པར་བྱོས་ཤིག་གསུངས་ནས། དེ་འདྲ་གི་ལམ་དང་འཕྲད་པ་དང་རྙེད་པ་དེ་བས་ཧ་ཅང་གི་དཀོན་པོ་རེད། དེ་ཡིན་པ་ཧ་གོ་ནས་ད་བས་བདེ་མཆོག་གི་ལམ་དང་འཕྲད་པའི་སྐབས་དེ་ཨུ་པས་ཧུར་ཐག་པ་ཐག་གི་ཉམས་ལེན་བྱེད་པ་ལ་འབད་པ་བྱེད་ཤོག་གསུངས་ནས་ང་རང་ཚོ་བས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གདམས་པ་རེད། ད་ཕན་ཡོན་དེ་བཤད་ཚར་བྱས། ད་གདམས་པའི་ཁུངས་བཤད་པ། ཁུངས་དེ་ལྡན་གྱི་གདམས་པའི་ཕན་ཡོན་བཤད་པ། ད་ཕན་ཡོན་དེ་ལྡན་གྱི་གདམས་པ་ཉམས་སུ་ལེན་ནས་བླ་མ་གོང་མ་ཚོའི་དངོས་གྲུབ་ག་འདྲ་རྙེད་ཡ་ཐ་རིའི་ཐུར་གྱི་བླ་མ་ཚང་མ་བཤད་ཐུབ་ཀྱི་མ་རེད་པ། འོ་ད་འདི་ཡི་བླ་བརྒྱུད་དུ་བཞུགས་པའི་བླ་མ་ཁ་ཤས་ཅིག་གི་ལོ་རྒྱུས་འདི་མ་གསུངས་ཡོད་རེད། བྱུང་ན་བླ་བརྒྱུད་ཀྱི་ནང་དང་གང་ག་གསུང་དགོས་བཤད་དགོས་ཡོད་གསུང་གི་ཡོད་རེད་དེ་ད་ང་ཚོ་དུས་ཚོད་ཡོད་མ་རེད། ད་ཕན་ཡོན་དེ་དང་ལྡན་པའི་གདམས་པ་ཉམས་སུ་བླངས་ནས། དམ་པ་རྣམས་ཀྱི་དངོས་གྲུབ་བརྙེས་པའི་ཚུལ་དེ་ལ། ལམ་འདི་ལ་བརྟེན་ནས་གྲུབ་པའི་གོ་འཕང་ཐོབ་པར་ཤེས་འགྲོ་མཁན། ད་དངོས་གྲུབ་བརྙེས་པའི་འཕགས་བོད་ཀྱི་མཁས་གྲུབ་མཐའ་ཡས་པ་གྲངས་ལས་འདས་པ། བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ཡོད་རེད་དེ་ད་འདི་བརྗོད་འདས་ནང་ལ་ཡོད་བསྡད་པ་དང་ད་དེ་དང་མཉམ་འདུས་ལ་བའི་ལོ་རྒྱུས་འབྲེལ་ཡོང་ངེས་འདྲ་པོ་དེ་འདྲ་རེ་ཟུང་ཅིག་འདི་གསུང་གི་ཡིན་གསུངས་ཡོད་རེད། ད་དང་པོ་གྲུབ་ཆེན་ས་ར་ཧ་པ་ཟེར་མཁན་དེ། གྲུབ་ཆེན་གྱི་མིང་པོ་རེད། རྒན་ཤོས། ཐོག་མ། གྲུབ་ཆེན་གྱི་བའི་མིང་པོ་ལྟ་བུ། མ་སི་དཱས། ཁོང་གིས་ཡང་རྙོག་མའི་དོན་ཉམས་སུ་བཞེས་ནས་མཆོག་གི་དངོས་གྲུབ་བརྙེས། དངོས་གྲུབ་བརྙེས་ནས་དོ་ཧ་སྐོར་གསུམ་མགུར་དུ་བཞེས་ནས་ནི། རྒྱལ་པོ་རཏྣ་པཱ་ལ་འཁོར་དང་བཅས་པ་དང་བྲམ་ཟེ་མང་པོ་སངས་རྒྱས་ཀྱི་བསྟན་པ་ལ་བཙུད། རྒྱལ་པོ་རཏྣ་པཱ་ལ་ཟེར་མུ་སྟེགས་པ་རེད། དེ་ཚོ་ནང་པ་ལ་བཀོད། རྒྱལ་པོ་མངའ་འབངས་ཚང་མ་ནང་པ་ལ་བཀོད། བྲམ་ཟེ་མང་པོ་བས་ཚངས་པ་ལ་སྐྱབས་སུ་འགྲོ་བསྡད་མཁན་བྲམ་ཟེ་མང་པོ་ལ་དཀོན་མཆོག་ལ་སྐྱབས་འགྲོ་བྱེད་མཁན་ནང་པ་ལ་བཀོད། མཛད་པ་ཧ་ཅང་གི་རྒྱ་ཆེན་པོ་བས་སངས་རྒྱས་ཀྱི་བསྟན་པ་ལ་བཙུད་ནས་སེམས་ཅན་དཔག་ཏུ་མེད་པའི་དོན་མཛད། ཐ་མ་སྐུ་ལུས་མ་སྤངས་པར་སྐུ་ལུས་ད་ག་རང་བས་ནམ་མཁའ་ལ་ཕེབས་ནས་དག་པ་མཁའ་སྤྱོད་ཞིང་ཁམས་ནས་ཕེབས་སོང་བ་རེད། ས་ར་ཧ་དང་ཀླུ་སྒྲུབ་བྱ་བ་རེད། ད་ཀླུ་སྒྲུབ་ཡིན་པ་འདྲ་འདུག་བ། ངོ་བོ་ཀླུ་སྒྲུབ། གྲུབ་ཆེན་80་གི་གྲས་ཡང་རེད། ངོ་བོ་ཀླུ་སྒྲུབ། ཨ་མའི་ཁོག་པ་དུ་མ་འཁྲུངས་ཡོང་དུས་ཞག་པོ་བདུན་གྱི་ཚེ་མ་གཏོགས་མི་འདུག་ཟེར་བྱས་པ་རེད། བྲམ་ཟེ་100་ལ་ཆོས་སྟོན་དྲངས་ནས་ལོ་ཟླ་བ་བདུན་ཐུབ་པ་འདུག་དགེ་སློང་100་ལ་ཆོས་སྟོན་དྲངས་ནས་ལོ་བདུན་བསྡད་པ་འདུག་ཟེར་ནས་མཚན་ལྟས་དེ་བྱུང་བ་རེད། དེ་ནས་དགེ་སློང་100་དང་བྲམ་ཟེ་100་ལ་ཆོས་སྟོན་དྲངས་ནས། ཆོས་སྟོན་དྲངས་ནས་ཞལ་ལག་ཕུལ་ནས། ཨ་ནི་ལོ་བདུན་རེ་ཡོང་དུས་ད་ཤི་རན་པ་རེད་ཟེར་ཕ་མ་གཉིས་ཀྱིས་ལྟ་མ་ནུས་ནས། སྤུ་གུ་ཤི་ས་ཕ་མས་མ་མཐོང་བ་ཅིག་ལ་འགྲོ་རོགས་གྱིས་ཟེར་བྱས་པས། ཅིག་རྒྱུ་ཅ་ལག་འདྲ་པོ་གླང་པོ་ཆེ་གི་རྒྱབ་མང་པོ་བཀལ་ནས་གཡོག་པོ་འདྲ་པོ་དེ་འདྲས་གཏོང་པས་ཕ་མ་གིས་མ་གོ་ས་ཅིག་ལ་འགྲོ་བཞག་རོགས་ཟེར་རྫོང་ཐ་སྤྲད་བཞག་པ་རེད། དེ་ཁོང་ཡུལ་ཐག་རིང་ཅིག་ལ་འགྲོ། བླ་མ་ཅིག་དང་མཇལ། ལྷ་ནང་པ་ཡིན་པ་ཡོད། ཕལ་ཆེར་འགྲེལ་བ་རིན་པོ་ཆེ་ནི་ལྷ་ནང་པ་ཁོང་གཉིས་གཅིག་རེད། ཨ་ནི་བཀའ་འདྲི་གནང་ཙང་ང་ད་ཤི་རན་པ་རེད། ཚེ་རྫོགས་དེ་ཡོད་གསུངས། ཨ་ནི་ཨའོ་ཙི་རེད་གསུངས། ཁྱོད་རང་བྱས་ཐུབ་ན་སོ་སྒྲོལ་དཀར་གྱི་མན་ངག་དེ་རྗེ་བཙུན་སྒྲོལ་མ་དཀར་མོ་བལ་བསྟེན་ནས་སྒྲུབ་པ་མཛད་ནས་དགུང་ལོ་600་བཞུགས་པ་རེད། ཁོང་གིས་འཁོར་ལོ་བདེ་བའི་མན་ངག་གསན། ལྷ་ཡི་བུ་བློ་གྲོས་རིན་ཆེན་པའི་དགེ་བའི་བཤེས་གཉེན་དུ་བསྟེན་ནས། ཨ་ནི་བས་ཉམས་བཞེས་མཛད་ནས་དགུང་ལོ་600་བཞུགས། སངས་རྒྱས་ཀྱི་བསྟན་པ་ལ་ཤིང་རྟའི་སྲོལ་ཕྱེ། མཛད་པ་དེ་ཙམ་ཅིག་མཛད་ནས་ནི་སྲས་ཆོས་ཀྱི་རྩེ་དྲུག་དགེ་སློང་མང་པོ་ལ་གནས་གཞི་བཙུགས། མཛད་པ་འཕྲིན་ལས་ལ་བས་ཞུ་ཐུབ་ཡ་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཟེར་ཡ་དེ་འདྲ་བྱུང་ཡོད་རེད། ད་སློབ་དཔོན་ཤ་བ་རི་དབང་ཕྱུག་རེད། བ་ནས་ཤ་བ་རི་དབང་ཕྱུག་ཡང་མགོན་པོ་ཀླུ་སྒྲུབ་ཀྱི་ཞབས་ལ་འཁོར་ལོ་སྡོམ་པའི་དབང་ཞུ། དེ་མན་ངག་ཉམས་སུ་བཞེས། སྒྲུབ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་དུ་བ་བློས་བླངས་ནས་མཆོད་པ་ཕུལ། རྗེ་བཙུན་གྱིས་ལུང་བསྟན་པ་བཞིན་དུ་དེ་ནས་ཁོང་ཡར་རྫོགས་རིམ་གྱི་རྟོགས་པ་བྱས་ནས་སྤྱོད་པ་ཙམ་སླེབས་ཏེ་མངོན་པ་བྱས་ནས་རི་དྭགས་བརྒྱབ་ནས་པས་དེ་འདྲ་བྱས་སངས་རྒྱས། ད་རིང་ཡང་བཞུགས་ཡོད། དེང་སང་ཡང་བཞུགས་ཡོད་ཟེར། ང་ཚོ་མ་མཇལ་བ་མ་གཏོགས། ད་དེ་ནས་མར་སློབ་དཔོན་འདི་རེད། ལོ་ཡི་པ། ལོ་ནག་བྲེ་གསུམ་ཟེར་ལོ་དེ་ལོ་ཡི་པ་དེ་རེད། ལོ་ཡི་པ་དེ་ཉ་ཏོ་བ་ཟེར་གི་རེད། ཁོང་ཨ་ནི་རིགས་ད་རྒྱལ་རིགས་རྒྱལ་པོའི་བུ་རེད། རྒྱལ་པོ་གཅིག་གི་སྲས་རེད་དེ། ཨ་ནི་དཔེ་ཆ་ལྟ་ནས་པཎྜི་ཏ་ཆེན་པོ་ལ་གྱུར། དཔལ་ལྡན་ཤ་བ་རི་ཞལ་ལ་གཏུགས། དཔལ་ལྡན་ཤ་བ་རི་སྐུ་མདུན་ལ་བདེ་མཆོག་གི་དབང་གསན། བདེ་མཆོག་གི་དཔེ་རྒྱུད་བཤད་མན་ངག་ཉན། ཨ་ནི་སྒྲུབ་པ་མཛད་ནས་བཞུགས་བསྡད་དུས་སྒྲུབ་པ་ཡུན་རིང་མཛད་པ་ལ་སྒྲུབ་བྱ་ཡོད་མ་རེད། འཚོ་བ། གླ་རྒྱུ། ལས་ཀ་བྱེད་འགྲོ་ས་ཡོད་མ་རེད། ལས་ཀ་བྱེད་འགྲོ་ནི་ཆོས་བྱེད་ལོང་ཡོད་མ་རེད། བྱས་ཙང་ལས་ཀ་བྱེད་མི་དགོས་པ་ཞིག་ཟ་རྒྱུ་ཅིག་ག་པར་འདུག་བཙལ་ནས། ཆུ་བོ་གངྒཱ་འགྲམ་ལ་ཉ་པ་མང་པོ་གིས་ཉ་བསད་ནས། ཉ་གི་རྒྱུ་མ་དེ་བཏོན་གཡུག་བཞག་གི་ཡོད་རེད། རྒྱུ་མ་མང་པོ་སྤུངས་བྱས་པ་བྱ་བྱ་དེ་དེ་འདྲ་གིས་ཟ་མ་ཐུབ་པ་དེ་ཡོད། ད་དེ་འཚོ་བ་འདུག་དགོངས་ནས། ཨ་ནི་ཉ་ཡི་རྒྱུ་མ་དེ་བསྒྲུགས་ནས་ཏོག་ཏོག་ཙམ་ད་མ་ཤི་ཏོ་རུ་དེ་མཆོད་ནས་སྒྲུབ་པ་བསྐྱོན་ནས་སངས་རྒྱས་སོང་བ་རེད། ཁོང་འདི་འདྲས་སུ་སྒྲུབ་པ་བསྐྱོན། ཉ་ཡི་རྒྱུ་མ་བཞེས་ནས་སྒྲུབ་པ་བསྐྱོན། ནང་ཞིག་གཅིག་ལ། ཨོ་རྒྱན་གྱི་ལུང་པའི་རེད་ད། ཡུལ་ཤུལ་ཁོ་རང་ཚོ་ལུང་པའི་ལུགས་སྲོལ་འདྲ་པོ་དེ། ཚེས་11་གི་སྒང་ལ་དུར་ཁྲོད་སྒང་ལ་ཕེབས་པ་རེད། དགོང་དག་མཚན་ལ། དུར་ཁྲོད་སྒང་ལ་ཕེབས་དུས་གྲོང་གསེབ་པའི་བཟོ་འདྲ་པོ་ཅིག་གིས་ད་ག་ལུང་པའི་མི་སྐྱ་འདྲ་དེ་འདྲ་དེ་སྐྱེ་དམན་འདྲ་པོ་དེ་འདྲ་མང་པོ་ཅིག་དེ་ཚོགས་ཚོགས་ནས། མི་རོ་གཅིག་དཀྱིལ་ལ་བཞག་དེ་ལ་མགོ་སྐོར་བྱས་ནས་འདོན་པ་གི་བཟོ་འདྲ་པོ་ཅིག་གིས་གླུ་འདྲ་པོ་ཅིག་བཏང་བསྡད་ཡོད་རེད། མི་སྐྱེ་བ་བདུན་པ་ཅིག་ཤི་ནས་རོ་དུར་ཁྲོད་ལ་བསྐྱལ་ཡོད་འདྲ་འདུག་སྤྱི་དོན་གྱི་རོ་དེ་ལ་ཚོགས་རྫས་མཛད་ནས། ཨ་ནི་དཔའ་བོ་དཔའ་མོ་མང་པོ་ཅིག་གིས་ཐ་མལ་པའི་གཟུགས་བསྟན་ནས་གྲོང་གསེབ་པའི་སྐྱེས་པ་བུད་མེད་ཀྱི་གཟུགས་ལྟ་བུ་ཅན་དེ་ཁྲིད་ལ་ཨ་ནི་ཚོགས་འཁོར་མཛད་ནས་ཡོད་ཡིན་པ་རེད། ཁོང་ཡང་ཧ་ད་པ་དེ་ཕེབས་འགྲོ་དེ་སླེབས་ཚར་བྱས་སུ་ཡིན་མ་ཤེས། ཨ་ནི་དེ་མཇལ་བསྡད་དུས། རོ་དེ་ནས་ཤ་དེ་ག་ཅིག་བག་ནས་སྤྲད་པ་རེད། སྤྲད་ཙང་ཁོང་ཡང་རྣམ་རྟོག་མེད་པར་ལམ་སང་དེ་མཆོད་པ་རེད། ལུས་པ་གི། དེ་ཟ་ཙང་ནི་ཚོགས་ཚོགས་མཁན་གྱི་དེ་བསྡད་མཁན་གྲོང་གསེབ་པ་ཕོ་མོ་དེ་ཚོ་དཔེ་དགའ་ནས་ཤ་དེ་སྤྲད་པ་དེ་ཟ་ཙང་དེ་ཡིས་དགའ་བའི་བཟོ་འདྲ་པོ་བྱས་ནས་ལམ་སང་དཔའ་བོ་མཁའ་འགྲོ་གཟུགས་བསྟན། འཁོར་ལོ་སྡོམ་པ་ལྷ་62་ཀྱི་གཟུགས་བསྟན་ནས་དེ་ག་རང་ལ་དབང་བསྐུར་རེད། དེ་ལ་དབང་བསྐུར། ཨ་ནི། དེ་ནི་དཔའ་བོ་དཔའ་མོ་ཚོ་མ་སྣང་ལ་བརླག་སོང་། བརླག་སོང་ནས་དེ་ནི་ཁོང་དབང་བསྐུར་དེ་ཐོབ་པ་ཡིན་ཙང་ཨ་ནི་སྒྲུབ་པ་བསྐྱོན་ནས་སངས་རྒྱས་པ་རེད། ལོ་ཡི་པ་དང་དཱ་རི་ཀ་པ་སོགས་ད་འདི་བླ་བརྒྱུད་ཅིག་རྒྱལ་པོ་དཱ་རི་ཀ་པ་རེད། རྒྱལ་པོ་རེད། ཡུལ་ལུང་པའི་རྒྱལ་པོ་རེད། རྒྱལ་པོ་དཱ་རི་ཀ་པ་སློབ་དཔོན་ལོ་ཡི་པ་ཞབས་ལ་གཏུགས་ནས་ཆོས་ཉན། བདེ་མཆོག་གི་དབང་གསན་པ་རེད། དཱ་རི་ཀ་པ་གིས་སློབ་དཔོན་སྐུ་མདུན་ལ་བདེ་མཆོག་གི་དབང་དང་མན་ངག་གང་ག་ཞུ་ཚར་ནས་ད་ངས་ག་འདྲ་རེ་བ་བྱེད་དགོས་རེད། བཀའ་འདྲི་ཞུས་ཙང་ཁྱོད་རྒྱལ་སྲིད་གཡུག་ཞུ་ཟེར། རྒྱལ་སྲིད་སྤངས། ལྷོ་ཕྱོགས་ལ་འགྲོ་ཞུ་ཟེར། ལྷོ་ཕྱོགས་ཨུནྡྲ་པུ་རི་ཟེར་གི་གྲོང་པ་དེ་ནང་ལ་སྨད་འཚོང་མ་ཅིག་ཡོད་རེད། སྨད་འཚོང་མ་དེ་གི་གཡོག་པོ་རྒྱུག་སྡོད་ཞུ་གསུངས་ནས་བཏང་བཞག་པ་རེད། ད་དེ་ནང་ལ་སྨད་འཚོང་མ་ཅིག་གི་གཡོག་པོ་བྱེད་ཞུ་ཟེར་བླ་མའི་བཀའ་རེད། བྱས་ཙང་ཁོང་པའི་རྒྱལ་སྲིད་གཡུག་བུ་དང་བུ་མོ་དང་པའི་རྒྱལ་སྲིད་ཀྱི་སྲས་དང་བཙུན་མོ་བློན་པོ་པའི་སྐུ་རྒྱུ་ཕྱག་འཚལ་རྒྱལ་པའི་རྒྱལ་པོ་ཅིག་ཡིན་པ་དེ་གང་ག་གཡུག་ནས་ཁོ་རང་སྤྲང་པོ་ནང་བཞིན་བྱས་འགྲོ་ནས་སྨད་འཚོང་མ་དེ་གི་གཡོག་པོ་རྒྱུག་ཉི་མ་གུང་ལ་གཡོག་པོ་རྒྱུག་མཚན་ནག་གུང་ལ་ཕྱི་ལོགས་མར་འགྲོ། སྒོམ་རྒྱག་བསྡད་ཀྱི་རེད། མཚན་ལ་སྒོམ་རྒྱག་ཉི་མའི་གུང་སྨད་འཚོང་མའི་གཡོག་པོ་རྒྱུག་ལོ་12་གཡོག་པོ་རྒྱུག་པ་རེད། ལོ་12་སོང་ནས་སངས་རྒྱས་པ་རེད་ཁོང་། སྨད་འཚོང་དེ་རྗེ་བཙུན་རྣལ་འབྱོར་མ་གི་མཁའ་སྤྱོད་མའི་སྤྲུལ་པ་ཡིན་པ་རེད། ད་ལོ་12་སྒང་ནས་ཁོང་སངས་རྒྱས། སངས་རྒྱས་ནས་ཁོ་རང་གི་དུ་བ་པའི་བྱིན་གྱིས་བརླབས་ཆོས་གསུངས་བཞག་ས་ཅིག་གི་བུད་མེད། བུད་མེད་14000། 14000་རེད། 14000། འོ་དེ་ནི་བུད་མེད་14000་དང་བཅས་པ་མཉམ་དུ་ལ་པའི་དག་པ་མཁའ་སྤྱོད་ཞིང་ཁམས་ཕེབས་སོང་བ་རེད། ད་རྒྱལ་པོའི་བློན་པོ་ཅིག་ཡིན་པ་འདྲ། བློན་པོ་འབྲིང་གི་པ་ཟེར་མཁན་དེ། གྲོ་ཆེན་འབྲིང་གི་པ། བློན་པོ་རེད། དེ་ཡང་སློབ་དཔོན་རྒྱལ་པོ་ནང་བཞིན་ལོ་ཡི་པ་སྐུ་མདུན་ལ་དབང་དེ་ཞུ། གདམས་པ་ནོས། ཨ་ནི་སྒོམ་རྒྱག་ནས། ཡང་གཞོན་ནུ་གྲོང་ཁྱེར་ཟེར་གྲོང་པ་ཅིག་ནང་ལ་ཆང་བཙོང་མཁན་ཆང་ཚོང་བ་ཅིག་གི་གཡོག་པོ་བྱས་ནས། གཡོག་པོ་རྒྱུགས། ལས་ཀ་བྱས། མཚན་ནག་གུང་ལ་སྒོམ་བརྒྱབ། ཡང་ལོ་12ནང་ལ་སངས་རྒྱས་སོང་བ་རེད། དེ་ནས་ཁོང་ལོ་12ལ་སངས་རྒྱས། ཨ་ནི་ཁོང་གི་འགྲོ་དོན་མཛད་དེ་ལུང་པ་དེ་གི་མི་དང་ཟོག་སེམས་ཅན་བ་ཕྱུགས་ར་ལུག་ཁྱི། གང་ག་པའི་དུད་འགྲོ་ཚང་མ་ལོ་མཉམ་དུ་ལ་ཡ་མའི་དངོས་གྲུབ་ཐོབ་ནས་མཁའ་སྤྱོད་ཞིང་ཁམས་ནས་ཁྲིད་སོང་བ་རེད། ད་བདེ་མཆོག་གི་སྐོར་ལ་ལོ་ནག་དྲིལ་སོང་ཟེར་གི་ཡོད་པ། ལོ་ནག་དྲིལ་སོང་། ལོ་ཡི་པ་ད་ད་གི་བཤད་དེ་ཡང་དེ་རེད། ད་དྲིལ་བུ་པ་རེད། སློབ་དཔོན་དྲིལ་བུ་པ། སློབ་དཔོན་དྲིལ་བུ་པ་ནཱ་ལེནྡྲའི་རྒྱལ་པོའི་སྲས་རེད། གང་ལ་རྒྱལ་པོའི་སྲས་པའི་བཙུན་པའི་རྒྱལ་སྲས་སྤངས་པའི་བློ་ཐག་ཆོད་པོ། དངོས་གནས་དྲང་གནས་ཀྱི་ཆོས་བྱེད་མཁན་དེ་འདྲ་ཅིག་ཡིན་མ་རེད། ང་རང་ཚོ་ནི་རྒྱལ་སྲས་སྤོང་རྒྱུ་ཕ་མཐར་བཞག་ཅིག་ག་རེ་ནས་གོས་ལོག་རྩབ་རིལ་བྱས་ནས་གཡུག་སྙིང་མ་འདོད་པ་བེ་ལ་ཆགས་ནས། ཨ་ནི། ཆོས་དེ་ཞོར་ལ་བྱས། སྲིད་ཀྱི་བ་བྱེད་རིང་མེད་ལེ་བར་གང་ལས་ཡོད་མ་རེད་དེ། དེ་གཙོ་བོ་བྱས་བསྡད་ཙང་ཡིན་གྱི་རེད་བ། དངོས་གྲུབ་རྩ་ནས་མི་ཐོབ་བསྡད་ཡ་དེ། ང་ཚོས་ཉམས་ལེན་བྱེད་ཡ་ད་ལྟ་ལུས་དཀྱིལ་དེ་དྲིལ་བུ་ལུས་དཀྱིལ་ཟེར་གི་འདུག་ཨང་། དྲིལ་བུ་པའི་ལུགས། འོ་དེ་རྡོ་རྗེ་དྲིལ་བུ་པ་ཁོང་རེད། རྡོ་རྗེ་དྲིལ་བུ་པ་ཁོང་ནཱ་ལེནྡྲ་གི་རྒྱལ་པོའི་སྲས་རེད། ཨ་ནི་ཁོང་ཆུང་དུས་རྒྱལ་སྲས་སྤངས། གྲྭ་པ་བྱས། དཔེ་ཆ་ཡག་པོ་བལྟས། རིག་པའི་གནས་ལྔ་ལ་མཁས། སྡེ་སྣོད་ལ་མཁས། པཎྜི་ཏ་ཆེན་པོ་གྱུར་བ་རེད། མུ་སྟེགས་པའི་མཁས་པ་མང་པོ་དང་རྩོད་པ་མཛད། མུ་སྟེགས་པ་མང་པོ་བཏུལ། ནང་ཤེས་དེ་ལ་བླ་མ་དྷ་རི་ཀ་པ་ཚང་ལ་བདེ་མཆོག་གི་དབང་ཞུ། དབང་ཞུས་ནས་མན་ངག་ཡོངས་རྫོགས་ནོས། དེ་ནི་བླ་མས་བཀའ་འདྲི་བྱེད་དགོས་ནས་བཀའ་འདྲི་ཞུས་ཙང་བླ་མས་འདི་གསུངས། བང་ག་ལའི་ནགས་ཁྲོད་ཅིག་ལ་ཡར་སྒོམ་རྒྱག་རུ་ཤོག་གསུངས། བང་ག་ལ་རྒྱ་གར་ཤར་ངོས་ལ་རེད། དེའི་ནགས་གསེབ་ལ་སྒྲུབ་པ་བརྒྱབ། ཨ་ནི་འཚོ་བ་ཡང་སྐྱོ་པོ། ཀོ་བའི་མཉེས་པོ། ཞེ་དྲག་བྱས་ནས་སྒྲུབ་པ་ལ་སྒྲུབ་པ་ལ་སྙིང་པོར་བྱས་པའི་སྒྲུབ་པ་སྐྱོན་བཞུགས་དུས། ཨ་ནི། ཨུ་རྒྱན་དུ་སོང་ཞིག་ཕ་རྫི་མོ་གཅིག་གིས་རྗེས་སུ་འཛིན་པར་འགྱུར་རོ་ཟེར་ཡག་གི་ནམ་མཁའ་ནས་མར་སྒྲ་ཅིག་བྱུང་ནས། དེ་ནས་ཨུ་རྒྱན་གྱི་ཡུལ་དུ་འགྲོ། ཕ་རྫི་མོ་དེས་ངོ་ཤེས་པར་རྡོ་རྗེ་རྣལ་འབྱོར་མའི་སྤྲུལ་པ་ཡིན་པ་འདྲ། དེའི་རྩ་ལ་ཡང་རྡོ་རྗེ་འདི་རེད། གདམས་ངག་ཞུ། ཨ་ནི་ཡང་ཁོང་ལ་བཀའ་འདྲི་ཞུས་ཙང་ཡང་རི་མགོ་ལ་སྒོམ་ཞུ་སོང་། ཤིང་ནགས་གསེབ་ལ་སྒོམ་རྒྱག་རུ་སོང་། ཨོཾ་ཨྲཱི་པི་ཤྭ། ད་ཨོཾ་ཨྲཱི་པི་ཤྭ་བེ་ཐ་བེ་ཐ་ཟེར་གྲོང་པ་མེད་ས་གི་མཐའ་ལ་རེད། ཨོཾ་ཨྲཱི་པི་ཤྭ་བེ་ཐ་ཟེར་བེ་ཐ། དུར་ཁྲོད་ནགས་འདབ་ཕྱི་གླིང་བེ་ཐར་ཟེར་ངོ་། བེ་ཐ་ཟེར་དུས་གྲོང་ཟད་པའི་ས་ཆ་ལ་ཟེར་རེད། འོ་དེ་འདྲ་གྲོང་པ་མེད་ས་ཅིག་ལ་ཨ་ནི་སྒྲུབ་པ་སྐྱོན་བྱེད་བཞུགས། རྩེ་གཅིག་ཏུ་སྒྲུབ་པ་མཛད་ནས་སྐུ་གཟུགས་སྐྱོ་པོ་རུ་ཆགས་ཡོད་རེད། ལུང་པ་དེ་གི་རྒྱལ་པོ་བཅུ་གསུམ་ལ་ཡོང་ནས། དེ་སྔ་ལ་རྒྱལ་པོ་དེ་ཚོས་པའི་གཡོག་པོ་པའི་མང་པོ་ཁྲིད། ཨ་ནི་མདའ་འདྲ་པོ་དེ་འདྲ་ཁྱེར་རི་དྭགས་ཡང་བསད། སྐོར་ར་རྒྱབ་རི་ལ་ཡང་བཅུ་གསུམ་ལ་འགྲོ་གི་ཡོད་རེད། བྱས་ན་ཡུལ་དེ་གི་རྒྱལ་པོ་བཅུ་གསུམ་ལ་ཕེབས་ནས་ཨ་ནི་སློབ་དཔོན་མཇལ་རེད། སློབ་དཔོན་མཇལ། སློབ་དཔོན་བཞུགས་ས་ཡང་ཡག་པོ་མེད་ཙང་ཉི་མ་གིས་ཚིག་ལྷགས་པ་གིས་གདུང་སྐུ་གཟུགས་ནག་པོ་ཆགས་སྐྱོ་པོ་ཆགས་དེ་ཡོད་པ་དེ་མཐོང་ཙང་། ཨ་ནི་འཚོ་བ་མེད་མཁན་ལུས་སྐམ་པོ་དེ་མཐོང་ནས་རྒྱལ་པོ་གིས་པས་སྙིང་རྗེ་སྐྱེ་ཁ་བྱས། ད་རྒྱལ་པོ་གིས་སློབ་དཔོན་ལ་སྙིང་རྗེ་སྐྱེས་ནས་སྙིང་རྗེ་བསམ་ནས། ད་ཁྱོད་པས་སྐྱོ་པོ་འདི་འདྲ་བྱས་མ་བསྡད། མར་གྲོང་པ་ནང་ལ་ཤོག་ངས་ཁྱོད་རང་འཚོ་བ་སྤྲད་དགོས་ཟེར། དེ་དུས་སློབ་དཔོན་དྲིལ་བུ་པ་སྒོམ་བསྐྱོན་ནས་རྟོགས་པ་རྒྱུད་ལ་སྐྱེས། རྫོགས་རིམ་ཐོབ་ནས། རྫོགས་རིམ་རིམ་པ་ལྔ་གི་ནང་ནས་ལུས་དབེན་ཐོབ་ཚར་རེད། ངག་དབེན་ཐོབ་ཚར་རེད། ད་སེམས་དབེན་གྱི་རྟོགས་པ་ཐོབ་ནས་སེམས་དབེན་མཐར་ཐུག་མ་ཐོབ་བར་དུ་དེ་རེད། ངག་དབེན་རྡོ་རྗེ་བཟླས་པ་ཐོབ་པ་ཡིན་ཙང་མངོན་ཤེས་ཡོད་རེད། མངོན་ཤེས། མ་གཞི་ཐོག་མ་པཎྜི་ཏ་རེད། དེ་དུས་མངོན་ཤེས་ཡང་ཡོད་རེད། ད་སེམས་དབེན་མཐར་ཐུག་ཐོབ་པ་ལ་ཕྱག་རྒྱ་དགོས་ཀྱི་ཡོད་རེད། ལས་ཀྱི་ཕྱག་རྒྱ། རིག་མ་བསྟེན་པའི་དུས་སྐལ་བཟང་སླེབས་པ་རེད། ཨ་ནི་ཁོང་ཤིང་ནགས་གསེབ་སྐྱོ་པོ་བྱས་བྱས་ཙང་རིག་མ་ཡོད་མ་རེད་བ། དེ་བ་ཡོང་མཁན་ཡོད་མ་རེད་བ། དེ་མེད་ཙང་རྒྱལ་པོ་ལ་པའི་ཚོགས་གཏམ་འདྲ་པོ་ཏོག་ཙམ་བཏང་བཞག་ན། ཁོང་གི་ལས་ཀྱི་ཕྱག་རྒྱ་ཡོང་རྒྱུ་ཡིན་པ་དེ་མངོན་ཤེས་ཀྱིས་མཁྱེན་ནས་རྒྱལ་པོ་ལ་ཚོགས་གཏམ་གཏོང་བ་གནང་བ་རེད། དངོས་རྣམས་ཡོངས་སུ་ཤེས་པའི་མཁས་པ་རྣམས་ལ་བརྙས་པར་མི་བྱ་སྟེ། དངོས་པོའི་གནས་ལུགས་ཡོངས་སུ་ཤེས་པའི་མཁས་པ་ཚོ་ལ་བརྙས་བཅོས་བྱེད་རྒྱུ་ཡོད་མ་རེད་ཅེས་པ་རེད། ཁྱོད་རང་ང་བརྙས་བཅོས་བྱེད་ཀྱི་བྱས་པ་རེད་ད། དེ་ནི་རྩྭ་རྩེ་ཆུང་བ་བས་ཀྱང་ཆུང་བས་འབྱོར་པས་ཆིག་མ་ཡིན། རྩྭ་གི་རྩེ་མོ་ལས་ཆུང་ཙེ། རྩྭ་གི་རྩེ་མོ་ལས་ཆུང་བ་དེ་ལས་ཆུང་ཙེ་གཅིག་གིས་པའི་ཟ་རྒྱུ་འཐུང་རྒྱུ་འབྱོར་པ་འདྲ་པོ་ཕྲན་བུ་གཅིག་སྤྲད་གི་ཡོད་ཟེར། ཁྱོད་ང་མ་ཤོག་ཟེར། དེ་འདྲ་ཅིག་ལ་ངས་ལྟ་གི་མ་རེད་ཅེས། འབྱོར་པས་ཆིག་མ་ཡིན། དེ་བཅིངས་ཐུབ་གི་མ་རེད་ཅེས་པ་རེད། རྩྭ་ཕ་བོང་གཅིག་ང་བཅིངས་ཐུབ་ཀྱི་མ་རེད་ཟེར། དོན་དག་རྩྭ་རྩེ་ཆུང་བ་བས་ཆུང་བ་ཟེར་དུས་ཟས་སྤྲད་དགོས་ཆགས་རེད། ངས་ལྟོ་ཆས་སྤྲད་དགོས་གསུངས་པ་རེད་རྒྱལ་པོས། བྱས་ཙང་ཟས་སྤྲད་ཡ་ཟས་དེ་གས་མ་རེད། ཟས་ལ་ཆགས་ནས་ང་ཡོང་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། རྒྱུན་མི་འཆད་པར་ཆང་འཛག་པ་ཡི། འགྲང་ལྷན་ནག་པོ་གྱུར་པ་ཡི། གླང་པོ་ཆེའི་ནང་ནས་པདྨའི་སྐུད་པ་ཕྲ་མོས་འཁྱུད་པར་ནུས་མ་ཡིན། མི་ནུས་བཞིན། པའི་གླང་པོ་ཆེ་ཁ་སྐོམ་ནས་པའི་འགྲམ་པ་ནག་པོ་བྱས་བསྡད་མཁན། ཨ་ནི་ཆུ་འཐུང་འགྲོ་དགོས་རེད། དེ་ལ་རྩྭ་གཅིག་གིས་བཏགས་བཞག་ན་གླང་པོ་ཆེ་རྩྭ་གིས་བཏགས་ཐུབ་ཀྱི་མ་རེད། ཨ་ནི་རྒྱལ་པོ་ཚིག་པ་ཟ་བ་རེད། And the king was very upset. ཁྱེད་རྡུང་ཅིག་བྱེད་པ་ལ་ནི་ཁོ་དགེ་སློང་རེད། ད་དགེ་སློང་སྐམ་པོ་དེ་ཁ་རྒྱགས་པ་ཞེ་པོ་ཅིག་འདུག་བསམ་རྒྱལ་པོ་ཚིག་པ་ཟ་ནས་མར་ལོག་ཕྱིན་པ་རེད། ཨ་ནི་གྲོང་པ་ནས་མར་ཕེབས་ནས་བུད་མེད་ཚོ་ཡར་བསྐོངས། བུད་མེད་ཚོ་ཡར་བསྐོངས་ཡ་གི་ནང་སྲིད་ལ་བཙུན་པ་ཁ་རྒྱགས་པ་ཞིག་བསྡད་བཞག་ཟེར་གྲྭ་པ། དེ་མ་དེ་ལ་རྨ་ཕབ་ཐུབ་མཁན་སུ་ཡོད། ཁྱོད་ཚོ་ཁས་ལེན་གཏོང་ཤོག་ག་རེ་དགོས་དགོས་ངས་སྤྲད་དགོས་ཟེར། ད་དེ་བས། ཁོ་རྨ་ཕབ་ཐུབ་མཁན་བྱས་ནས་རྔན་པ་ཆེན་པོ་སྤྲད་གི་ཡིན་ཟེར་དྲིལ་བསྒྲགས་བྱས་པ་ཡིན་ཙང་ཆང་འཚོང་མའི་བུ་མོ་གཅིག་གིས་ཁས་ལེན་བྱས་པ་རེད། དེ་བས་སློབ་དཔོན་དྲིལ་བུ་པ་ཁོ་རང་གི་སྐུ་བསོད། ཆང་འཚོང་མ་བུ་མོ་དེ་བསོད་ནམས་འདྲ་པོ་ཅིག་བྱས་ནས་ཡག་པོ་ཡིན་པ་རེད། ཁོ་རང་པདྨ་ཅན་གྱི་རིགས་རེད། རིགས་མ་བུད་མེད་རིགས་བཞི་པདྨ་ཅན་དུང་སྐྱེས་མ་གླང་པོ་ཆེ་མ་རི་དྭགས་ཅན་མ་བཞི་གི་ནང་དྲག་ཤོས་དགུ་ཤོས་དེ་པདྨ་ཅན་རེད། ཨ་ཁོས་ཁས་ལེན་པ་ཡིན་ཙང་རྒྱལ་པོ་གིས་ཁོ་ལ་ག་རེ་དགོས་དགོས་དགོས་ཆ་སྤྲད། ཁོས་ག་རེ་དགོས་ཟེར་ཚད་སྤྲད། ཨ་ཁོ་ཡར་འགྲོ་ནས་ཡ་གི་མི་གྲུ་ཆེན་བླ་མ་དྲིལ་བུ་པ་སྐུ་མདུན་ལ་འགྲོ་ནས་ང་ཁྱེད་རང་གཡོག་པོ་རྒྱུག་བཅུག་རོགས་བྱེད། ངས་ཞབས་ཕྱི་ཞུ་བཅུག་རོགས་བྱེད་བྱས་པ་རེད། ཨ་ཁོ་སྐལ་ལྡན་ཡིན་ཙང་སྐལ་བ་དང་ལྡན་པ་ཡིན་ཙང་སློབ་དཔོན་གྱིས་གནང་། ཨ་ཁོ་དེ་ཉག་ཨ་ལི་པའི་ངེས་འབྱུང་བྱང་སེམས་དེ་ཚོ་གི་སྐོར་གྱི་ཆོས་དེ་གསུངས། ཨ་ནི་དབང་བསྐུར། དབང་བསྐུར་ཚར་ནས་སྒོམ་རྒྱབ་བཅུག་དེ་པའི་སྣོད་དུ་རུང་བ་བྱས་ནས་སློབ་དཔོན་གྱི་ཕྱག་རྒྱ་བཞེས་པ་རེད། ཕྱག་རྒྱ་བཞི་ཡི་སྒྲུབ་པ་སྐྱོན་བྱས་རིམ་པ་གསུམ་པ་སེམས་དབེན་བུད་མེད་དེ་གི་ཕྱག་རྒྱ་མཛད་པ་ཡིན་ཙང་ཕྱག་རྒྱ་ལ་བརྟེན་ནས་སེམས་དབེན་མཐར་ཐུག་གི་རྟོགས་པ་སྐྱེས། རིམ་པ་གསུམ་པ་སྒྱུ་ལུས་རྙེད། ད་ཕལ་ཆེར་ཟུང་འཇུག་མཛད་ཧ་ལམ་གཉིས་གསུམ་མེད་འགྲོ། སྒྱུ་ལུས་བཅས་རིམ་པ་བཞི་པ་དོན་གྱི་འོད་གསལ་བཅས་རིམ་པ་ལྔ་པ་ཟུང་འཇུག་མཛད་ལ་ཕེབས་མེད་འགྲོ། ལོ་12་འགོར་རེད། དེ་ནས་རྒྱལ་པོ་གིས་ཡར་ལན་བསྐུར་བུ་མོ་དེ་རྩ་ལ། And then ད་དེ་མ་ཁྲིད་འོང་མེད་པས། རེད། རིམ་པ་ལྔ་པ་ཟུང་འཇུག་མཐར་ཕྱིན་ཤག་བསམ་མི་ཁྱབ་ཀྱི་རིམ་པ་ཟེར་རེད། བསམ་མི་ཁྱབ་ལ་སྣང་ཕྱོགས་བསམ་མི་ཁྱབ་སྟོང་ཕྱོགས་བསམ་མི་ཁྱབ་གཉིས་རེད། གཉིས་ཆ་རིམ་པ་ལྔ་པ་ཟུང་འཇུག་རེད། འོ་དེ་ཡར་སླེབས་ནས་རྒྱལ་པོ་གིས་པས་མ། སྐད། ཁྱོད་དགེ་སློང་དེ་མ་ཁྲིད་འོང་མེད་པས། ད་ཁོང་གིས་མི་བླ་མ་ལ་ཞུ། ཁྱེད་རང་ངས་རྒྱལ་པོ་གིས་དམའ་འབེབས་བྱས་ནས་བས་མ་ཁྲིད་དམའ་ཕབ་ཞུ་ངས་ཁས་ལེན་བྱས་ཐུགས་སུ་ཡོང་བ་ཡིན། ད་རྒྱལ་པོ་གིས་བས་ཁྱེད་རང་མ་གྲོང་པ་ལ་མ་ཁྲིད་ཤོག་དམའ་འབེབས་བྱེད་དགོས་གསུང་གི་འདུག་ཁྱེད་རང་གིས་རྒྱལ་པོ་འཁོར་དང་བཅས་པ་བཏུལ་རོགས་གནང་ཟེར། ཞུ་བ་རེད། འགྲིག་གི་རེད་གསུངས། གསང་སྔགས་ཀྱི་ཕྱག་རྒྱ་བཞེས་པ་སྐབས་སུ་བབས་བསྡད་ཙང་སྲས་འཁྲུངས་གི་མ་རེད་པ། བྱང་སེམས་ཤི་ལུས་ལ་འཕོ་རྒྱུ་ཡོད་མ་རེད་པ། མི་འཕོ་རེད་པ། སྲས་ཡོད་མ་རེད། ཡོད་མ་རེད་དེ་ད་དེ་ཉོ་རྒྱལ་པོ་བཏུལ་རན་པ་ཡིན་ཙང་སྲས་གཉིས་སྤྲུལ་པ་རེད། བུ་གཅིག་དང་བུ་མོ་གཅིག་སྤྲུལ། ཨ་ནི་རྒྱལ་པོ་གིས་དེ་རིང་ཁྲིད་ཤོག་དུས་ཚོད་སོ། གྲོང་པའི་མི་གང་ག་ཡར་བསྡུས། ལམ་ཁ་གཡས་གཡོན་ལ་བསྡད་བཅུག་མི་ཚོགས་ཚོགས་ནང་སྙིང་ངེ་མི་དཔུང་མི་མང་བསྡུས། རྒྱལ་པོ་ལ་བྱེད་རྒྱུ་ཡོད་རེད། སྔོན་ན་ཡོངས་སུ་ཤེས་པའི་མཁས་པ་རྣམས་ལ་བརྙས་པར་མི་བྱ་སྟེ། ཁ་སང་ལོ་12་གོང་ལ་རྒྱལ་པོ་ལ་ཡ། གྲུ་ཆེན་གྱི་ཕར་ཚོགས་གཏམ་གནང་ཡ་དེ་ཤོ་ལོ་ཀ་དེ་ཡི་གེ་བྲིས་ནས་ཕར་གཟིགས་བཅུག་མི་མང་གང་ག་ལ་ཕར་འདོན་གྱི་ཡོད་ལུགས་སོ། གྲོང་ཁྱེར་གྱི་མི་སྤང་ག་གང་ག་ཡ་སྒོ་འགྲམ་ལ་མར་དར་ཤོག་ཟེར། ནང་ལོགས་མང་ཚོགས་སྒོ་འགྲམ་ལ་བཅར། སྒོ་འགྲམ་ལ་མི་དཔུང་ཚོགས། དེ་ནང་ལ་དགེ་སློང་དེ་གས་ཨ་ནི་བས་སྔས་མ་ལོ་ཡ་དེ་རེད། ཁྱོད་རང་ཚོ་དོན་དུ་ཁོ་སླེབས་ཡོང་དུས་ལབ་ཤོག་ཟེར། ལབ། སྔོན་ན་ཡོངས་སུ་ཤེས་པའི་མཁས་པ་རྣམས་ཟེར་ཡ་དེ་སྐྱོར། སྐྱོར་ཚར་དུས་ཁྱོད་རྒྱལ་པོ་གིས་ཤོག་ཟེར་དུས་མ་ཡོང་། ད་སྨད་འཚོང་མའི་བུ་མོ་དེ་ལ་མར་བབས་ཡོང་ནས་ཟེར་ཧ་ཧ་ཟེར་བྱས་ད་ཐལ་རྡབ་བྱས་བྱས་པས་ཆ་ལས་རྒྱབ་ཤོག་ཟེར་གང་ག་གྲ་སྒྲིག་བྱས་པ་རེད། ཁོ་བུད་མེད་དེ་ལ་ཡང་བབས་པ་རེད། ཆང་ཡང་འཐུང་གི་ཡོད་རེད་ཟེར་བྱས་ནས་ཆང་བུམ་པ་མང་པོ་བསྒྲིགས། ལམ་ཁ་སུ་ལ་མར་ཆང་བུམ་པ་མང་པོ་བསྒྲིགས་བཅུག་ཨ་ནི་མི་གྲུ་ཆེན་མར་ཕེབས་ཡོང་དུས། བུ་བུ་མོ་གཉིས་པོ་བུ་དེ་གི་གཡས་ལ་མར་ཡར་རྒྱུག་མར་རྒྱུག་བྱས། བུ་མོ་གཡོན་ནས་ཡར་རྒྱུག་མར་རྒྱུག་བྱས། ཆང་འཚོང་མ་བུ་མོ་ཁོ་རང་གི་ཕྱག་རྒྱ་མ་དེ་གི་ཞལ་ཆས་དཀར་ཡོལ་ཞིག་ད་ཡོད་མ་རེད། ར་ཀོ་ཅིག་ར་ཀོ་ཅིག་པའི་ཞལ་ཆས་བྱས། དེ་ན་ཆང་བླུག་གི་བླུག་གི་ཡར་ཞལ་ལ་ཡར་ཆང་ཕུལ། ཆང་མཆོད་གི་མཆོད་གི་མར་ཕེབས། From the beer. མར་ཕེབས་ཡོང་དུས། དེ་ནས་ལབ་པ་རེད་ཡ། སྔོན་ན་ཡོངས་སུ་ཤེས་པའི་མཁས་པ་རྣམས་བརྙས་པར་མི་བྱ་སྟེ་ཟེར་ཡག་གི་ཁ་སང་ཁོ་རང་གིས་གསུངས་བཞག་དེ་ཡར་སྐྱོར། སྐྱོར་ཁྱོད་རྒྱལ་པོའི་གདན་འདྲེན་ཞུ་དུས་མི་ཡོང་། དེ་རིང་ཆང་འཚོང་མའི་བུ་མོ་དེ་གིས་འབོད་དུས་ཁྱོད་དེ་ལ་བབས་ནས་ཡོང་ནས་ཟེར་ཧ་ཧ་ཟེར་བྱས་ནས་ཆ་ལས་རྒྱབ་པ་རེད་ཁོ་ཚོས། ཧ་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 ཟེར་འབད་པ་སྐད་ཆེན་པོ་ཞེ་དྲག་རྒྱབ། གྲོང་པ་མི་མང་གི་མི་མང་དེ་སྐད་རྒྱབ་པའི་འུར་སྒྲ་བྱས་ནས་སྐད་རྒྱབ་དེ་འདྲ་བྱེད་ཀྱི་ཡིན་པ་མི་བླ་མས་མཁྱེན་གྱི་རེད་བ། སྔོན་ནས་མཁྱེན་ཡོད་རེད། ཡིན་ནའི་ནུས་པ་བསྟན་པའི་ཕྱིར་དུ་འདུག་ཕེབས་པ་རེད། པའི་ཞེ་དྲག་གི་པའི་སྐད་ལོག་འོ་ལོག་བྱས་ནས་ཁོ་ཚོས་ཆ་ལེ་རྒྱབ། དེ་བྱས་དུས་ཁོང་གིས་ཆང་བཞེས་ས་གི་ར་ཀོ་དེ་ཚུར་བཞེས་ནས་ར་ཀོ་དེ་ས་སྒང་ལ་མར་བཙུགས་པ་རེད། ར་ཀོ་དེ་གི་ས་ལ་ཨི་ཁུང་ཕིགས་ནས་ས་རིམ་པ་བདུན་ཕིགས་པ་རེད། And that made actually a big hole on the ground. འུ་ཅག Its deep is about seven layers below. དེ་ཕིགས་པ་ཡིན་ཙང་འོག་གི་རྒྱ་མཚོ་ཆེན་པོ་ཡར་ཐོན་ཡོང་ནས་དེ་ནང་ཆུ་ཐོན་ཡོང་། ཁོང་བདེ་མཆོག་གི་སྐུ་ལས་བཞེངས་ཞལ་གཅིག་ཕྱག་གཉིས་བདེ་མཆོག་ལྷན་སྐྱེས་ལྷན་སྐྱེས། བྱང་སྲུང་མའི་བུ་མོ་ཁོང་གི་ཕྱག་རྒྱ་དེ་ནི་རྡོ་རྗེ་ཕག་མོའི་སྐུ་ལ་རྣལ་འབྱོར་མའི་སྐུ་ལ་བཞེངས་སྐུ་ལ་མཆོད། བུ་དང་བུ་མོ་གཉིས་རྡོ་རྗེ་དྲིལ་བུ་ལ་གྱུར། རྡོ་རྗེ་དྲིལ་བུ་གཉིས་ཕྱག་ལ་ཉར་འདུག་སེ་བདེ་མཆོག་ལྷན་སྐྱེས་ཀྱི་སྐུ་བྱས་ནམ་མཁའ་ལ་ཡར་ཕེབས་འགྲོ། ག་ལེ་ག་ལེ་ཕེབས་འགྲོ། བདེ་མཆོག་གི་སྐུ་དངོས་སུ་བཞེངས་ནས་ཡར་ཕེབས་འགྲོ་ཙང་ད་དབུ་འདྲེ་ཡར་པ་ཚོ་ནས་ཆུ་དེ་ལ་བཞེས་ཆུ་དེ་གི་པའི་གྲོང་པ་པའི་འཇིག་འགྲོ་རེ་མཚོ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། སྐོར་ར་བརྒྱབ་ནས་སྐོར་ར་ཆ་ད་པའི་གྲོང་པ་འཇིག་འགྲོ་རེ་བྱེད་ཀྱི་ཡོད་རེད། And the people were very frightened. བླ་མ་ལ་ཡང་དད་པ་སྐྱེས་འགྱོད་པ་སྐྱེས། སྐད་རྒྱབ་ནས་བཟོད་པ་གསོལ་བཟོད་གསོལ་ཞུས་ནས་པའི་གསོལ་བ་བཏབ་ནས། འོ་དེ་ནས་མི་བཟོད་གསོལ་བྱས་ཙང་མ་དེ་བཀའ་གནང་ཡ་ལ་ཐུགས་རྗེ་ཆེན་པོ་ལ་གསོལ་བ་བཏབ་ཞེས་གསུངས་ནས། དེ་གང་ག་ལོག་གི་ལོ་ཀ་ཤོར་ལ་ན་མོ་ཟེར་བཞིན་ཕ་ཐུགས་རྗེ་ཆེན་པོ་ལ་གསོལ་བ་བཏབ་པ་རེད། དེ་ནས་གཞི་ནས་ཆུ་གང་ག་ལོག་སྐོར་ར་ཐུགས་རྗེ་ཆེན་པོ་རང་བྱོན་སྐུ་གཅིག་འཁྲུངས། ཆུ་དོན་ས་ཁ་ཐུག་ཏུ་རྡོ་འདི་ལ་རང་བྱོན་གཅིག་འཁྲུངས། ཆུ་དེ་གི་དང་རང་བྱོན་དེ་ལ་སྐོར་ར་གསུམ་རུ་བསྐོར་ནས་ཨི་ཁུང་དེ་ནས་མར་འཛུལ་སོང་བ་རེད། མཚོ་ཆུང་ཆུང་ཅིག་བསྡད་པ་རེད། གྲོང་པ་ལ་གནོད་མ་བྱས་པ་རེད། ཨུ་འདྲི་པི་ཤ་གི་ལུང་པའི་མི་ཚོ་དང་རྒྱལ་པོ་དང་གང་ག་ལོག་པའི་གསང་སྔགས་རྡོ་རྗེ་ཐེག་པ་ལ་ཡར་བཀོད་ཁོང་གིས། འགྲོ་དོན་རྒྱ་ཆེན་པོ་མཛད་ཨ་ནི་མཁའ་སྤྱོད་ཞིང་དུ་གཤེགས་པ་རེད། ང་ཚོ་སྔས་མ་སྐྱོབ་གསོའི་ཆོས་ཐོག་ལ་ཡོང་ནས་རྒྱ་གར་ལྷོ་ཕྱོགས་ལ་མ་འགྲོ་གོང་ཡོད་གི་རེད། མ་འགྲོ་གོང་མ་རེད། ད་འགྲོ་ཚར་ནས་ཆད་མི་འདུག་རྒྱ་གར་ལྷོ་ཕྱོགས་ང་ཚོ་སྡོད་ས་མ་སླེབས་གོང་གི་ལམ་ཁ་དེ་ཀལ་ཀ་ཏ་གཤམ་ལ་འདི་ཡོད་རེད། དེང་སང་བོད་མི་གཞིས་ཆགས་ཡོད་ས་ཨོ་རི་ས་ཟེར་ས་ཅིག་ཡོད་རེད། ཨོ་རི་ས་ནས་ཡར་རི་ལི་ཏྲི་སིང་བཞི་འགྲོ་གི་ཡིན་ན་ཆུ། རྡོ་ནག་པོ་མང་པོ་ཡོད་ས་ཆུ་ཅིག་ཐོན་གི་ཡོད། ཆུ་དེ་ཡར་དེར་འགྲོ་དུས་འོ་ད་ཨུ་འདྲི་པི་ཤ་པའི་དེ་འདྲ་མཚོ་ཡོད་ས་དེ་སླེབས་ཀྱི་ཡོད་རེད། ང་དེ་མཇལ་འགྲོ་རྒྱུ་མ་བྱུང་། ལོ་གཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཕེབས་པ་རེད་དེ། གནས་གཟིགས་ལ་ཕེབས་པ་རེད། མཚོ་དེ་འདུག་ཟེར། དེ་དུས་ཆུ་ས་འོག་ནས་ཐོན་པའི་མཚོ་དེ་རེད། མཚོ་འདུག་གསུངས་ཡོད་དེ་འདུག་ཐུགས་རྗེ་ཆེན་པོ་རང་བྱོན་དེ་ཡོད་མེད་ངས་ཤེས་མ་བྱུང་། དེ་དང་ཐག་ཉེ་ས་མཆོད་རྟེན་ཆེན་པོ་ཞེ་པོ་ཅིག་འདུག་ས། དེ་ནི་ཆོས་རྒྱལ་མྱ་ངན་མེད་ཆོས་ལ་བཞུགས་ས་གི་ལུང་པ་དེ་རེད། དུས་ཚོད་ཐོག་མི་འདུག་སྐར་མ་10་ཙམ་ཞིག་འདུག་ད་གྲུབ་ཆེན་རོལ་པའི་ཞབས། ཡང་འོ་ན། རོལ་པའི་ཞབས་ཀྱིས་གྲུབ་ཆེན་དྲིལ་བུ་པ་ཀུན་ནས་ད་ལྟའི་བླ་མ་དེ་ཚོ་ལ་དབང་ཞུ་བ་རེད། བདེ་མཆོག་དེ་ཨ་ནི་དེ་བས་རྩེ་གཅིག་ཏུ་སྒྲུབ་པ་མཛད་ནས་སངས་རྒྱས་སོང་བ་རེད། མཆོག་གི་དངོས་གྲུབ་བརྙེས་པ་རེད། སངས་རྒྱས་ཁ་ལ་སྤྱོད་པ་ཟླ་བ་6། ཟླ་བ་18་དེ་འདྲ་ཅིག་སྤྱོད་པ་ནང་མཛད་དགོས་རེད་པ། སྤྱོད་པ་དེ་ལ་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་པའི་གི་སྤྱོད་པ་དེ་འདྲ་ཡོད་རེད། ཨ་ནི། སྤྱོད་པ་མཛད་པའི་སྐབས་དུས་སྤྱོད་པ་དེ་བཤིག་ནས་པའི་རི་ལ་ཡར་ཕེབས་ནས་ཨ་ནི་དེ་ཕར་སྤྱོད་པ་མཛད་ས་ལ་ཕེབས་འགྲོ་དུས་རུས་སྦལ་ཆིབས་ནས་ཕེབས་པ་རེད་ཁོང་། རུས་སྦལ་དེ་ཁོང་རང་གི་སྤྲུལ་པ་ཡིན་པ་རེད། སྤྲུལ་པའི་རུས་སྦལ་ཆིབས་ནས་བྱོན་པ་རེད་ཟེར་ཡོང་དེ། བྱས་ཙང་ཁོང་གི་མཚན་ལ་རུས་སྦལ་ཞབས་པ་བྱས་པ་རེད། ད་དེ་ནས་མར་ཛཱ་ལན་དྷ་ར་པ་རེད། ང་ཚོའི་འདོན་པ་འདིའི་བླ་མཆོད་ནི་ཛཱ་ལན་དྷ་ར་ཟེར་འདུག་བ། ཡང་ལྷ་ལྔའི་དྲིལ་བུ་ལྷ་ལྔ་ཕྱི་རྒྱལ་གྱི་བླ་མཆོད་ནང་ལ་ཛཱ་ལན་དྷ་རི་ཟེར་ཡོད་རེད། ད་དྷ་རི་ཡིན་ན་དྷ་ར་ཡིན་ཁྱད་མི་འདུག་འདི་རེད། འཛིན་པའི་དོན་ཡིན་པ་རེད། ཛཱ་ལན་དྷ་ར་པ་ཡང་རུས་སྦལ་ཞབས་ལས་དབང་དང་གདམས་པ་ནོས། བྱ་བ་གཏོང་བ་རེད། དེ་ནས་ཡང་རུས་སྦལ་ཞབས་ལས་དབང་དང་གདམས་པ་གསན་ནས་ཧ་ཅང་གི་མཁས་པ་ཆེན་པོ་ཆགས། རྒྱུད་སྡེ་བཞི་ལ་མཁས་པ་ཆགས་ནས་ཨ་ནི། ཛཱ་ལན་དྷ་རི་ས་ཆ་དེའི་སྒང་ལ་སྒྲུབ་པ་མཛད་ནས་རྩེ་གཅིག་ཏུ་སྒྲུབ་པ་མཛད། རྡོ་རྗེ་ཕག་མོས་རྗེས་སུ་བཟུང་བ་རེད། རྡོ་རྗེ་ཕག་མོས་རྗེས་སུ་བཟུང་ནས་མཆོག་གི་དངོས་གྲུབ་བརྙེས། སངས་རྒྱས་པ་རེད་ཁོང་། ད་བཞག་མི་འགྲོ། འགྲོ་གི་རྒྱལ་མ་རེད། སྐར་མ་5་ཙམ་ཡོད། འདུག་དྲག་ཏོ། ཆང་འཐུང་རག་ཤིང་གང་པོ། ད་སང་ཉིན་ཞུ་ཆོག་ཡ། བདག་གིས་ཇི་སྙེད་བསགས་པའི་དགེ་བ་ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རབ་ཏུ་གསལ་བྱེད་ཤོག། དཔལ་གྱི་ཞུ་ཞིང་མེ་ཏོག་